རྩ་ངས་མྱུར་ཏོག་ཏུ་བཤད་དེ་རེད་དོ། ད་དེ་རིང་དེ་འདྲ་བྱེད་ཀྱི་མེད། ཁ་སང་རྗེས་མ་ཧ་གོ་སོང་། གཅིག་དེ། དེ་མ་ཁམས་གཙང་པོ་འདྲ་བཤད་ན་ཡག་པོ་རེད། མཚམས་མཚམས་འཁྲུག་ནས་བཤད་གི་རེད། རེད་བ། དེ་ཕན་ཐོགས་ཆེ་ཡ་ཡོད་རེད། མཚམས་མཚམས་ཁམས་གཙང་པོ་ཟེར་ཉུང་ཉུང་བཤད་ན་ཡག་པོ་རེད། དེ་ལ་ནི་ལྷག་པར་དུ་དེ་ནས་ཁོ་ཉམས་ལེན་ལ་དགའ་བོ་ཡོད་པ། སྡོམ་པ་ལ་དགའ་བོ་ཡོད་པ། དེ་ནས་དཔེ་ཆ་དེ་ཚོ་ཞེ་དྲག་སྦྱང་བརྩོན་མ་མྱོང་བ་དེ་འདྲ་གི་ངོ་ལ་ཉུང་ཉུང་ཞིག་བཤད་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ཁ་སང་ངས་དེ་ཚོ་ཉོབ་ཏོ་ཞིག་བཤད་ཡིན་ད། དེ་རིང་དེ་ནས་ཉུང་ཉུང་ཞིག་ནས་བཤད་གི་ཡིན། དེ་ནས་ཁ་སང་གི་དོན་དག་སྙིང་པོ་དེ་ལ་ག་རེ་བཤད་དེ་རེད་ཟེར་དུས། དེ་ནས་ཁམས་གསུམ་འཁོར་བ་ཟེར་ཡ་དེ་སྡུག་བསྔལ་རང་བཞིན་རེད་ཟེར་བ་བཤད་ཡོད་རེད། ད་དེ་ང་ཚོ་གི་གསལ་པོ་ཧ་གོ་གི་རེད། བསམ་བློ་ཡག་པོ་བཏང་འོང་ན། ང་ཚོ་བདེ་འགྲོ་མཐོ་རིས་མི་ཡི་འཇིག་རྟེན་ཁ་སང་ཐེངས་གཅིག་བཤད་ཚར་རེད། ཚོར་བ་གི་སྟེང་ནས་བསམ་བློ་བཏང་ན་མཆོག་ཏུ་གྱུར་པ་དེ་ལྷ། སྡུག་བསྔལ་ཆེ་ཤོས་དེ་དམྱལ་བ་རེད། དབང་པོ་གྲོང་ལུགས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་མཆོག་ཏུ་གྱུར་པ་དེ་མི། ཐ་ཤལ་དེ་དེ་ནི་དུད་འགྲོ་རེད། དབང་པོ་གསལ་ལུགས། གང་ཡིན་ཟེར་ན་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་མི་ཤེས་པ་ར། ཧ་མ་གོ་བ་མི་ཤེས་པ། དེ་འདྲ་ཞིག་ཆགས་འདུག་འོ་དེ་ཡིན་དུས་ང་ཚོ་དབང་པོ་གྲུང་པོ་ཡིན་དུས། དེ་ནས་དེ་ང་ཚོ་ཧ་གོ་དགོས་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ། ད་ཡིན་ན་ཡང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་ཡ་དེ་རང་གི་སེམས་སྣང་ཙམ་ཞིག་རེད་ལབ། ད་དེ་བཤད་སེམས་ཙམ་རེད་བཤད། ད་དེ་ཡང་དེ་གཅིག་བཤད་མི་གདའ་ངས། དེ་ལ་ཤེས་དགོས་པ་ཞིག་ལ་ཁྱོད་རང་ཚོ་གནས་ཚོར་དང་སྣང་ཚོར་ཟེར་བ་ཡོད་རེད། གནས་ཚོར་དང་སྣང་ཚོར་ཟེར། ད་དེ་ཡག་པོ་ཤེས་ནོ་དགོས་རེད། ད་ལྟ་ང་ཚོ་གི་དེ་ནས་ང་འདི་ན་བསྡད་ཁ་བདེ་བོ་འདྲ་བཤད། ཁྱོད་རང་ཚོ་གཉིད་ཁུག་གི་ཁུག་གི་ལ་ཉལ། གཅིག་ཕ་ག་ལ་གཅིག་བསྡད། ཚུ་ག་ལ་གཅིག་བསྡད། དེ་འདྲའི་སེ་སོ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 ་སེ། གཅིག་སྣང་བ་ཤར་འདུག་ད་དེ་སྣང་ཚོར་ལབ་རེད། ང་ཚོ་ལ་དེ་སྣང་འདུག་རེད། རེད་བ། དེ་ནས་ཆོས་ཐམས་ཅད་སེམས་ཙམ་རེད་ཟེར་ཡ་དེ་གནས་ཚོར་རེད། གནས་ཚོར་དེ་འདྲ་ཞིག་ཆགས་འདུག་ད་དེ་གནས་ཚོར་ཟེར་ཡ་དེ་ཡང་ཀུན་རྫོབ་བདེན་པའི་གནས་ཚོར་རེད་ལ། དོན་དམ་བདེན་པའི་གནས་ཚོར་མ་རེད། རེད་བ། དེ་ནས་མ་གཞི་དེ་དོན་དམ་བདེན་པའི་གནས་ཚོར་རེད་ལབ་ནས། དེ་ནས་སེམས་ཙམ་པ་དང་དབུ་མ་པ་གཉིས་ཐུག་ས་དེ་ན་ཐུག་རེད། སེམས་ཙམ་པ་ག་ལབ་དུས་ཆོས་ཐམས་ཅད་སེམས་ཙམ་རེད་ཟེར་ཡ་དེ་དོན་དམ་བདེན་པའི་གནས་ཚོར་རེད་ལ། དབུ་མ་པ་ཟེར་དུས་དེ་ཀུན་རྫོབ་བདེན་པའི་གནས་ཚོར་རེད་ལ། དོན་དངོས་གནས་དེ་ཀུན་རྫོབ་བདེན་པའི་གནས་ཚོར་རེད། རེད་བ། ཀུན་རྫོབ་བདེན་པའི་གནས་ཚོར་རེད། ད་ཀུན་རྫོབ་བདེན་པའི་གནས་ཚོར་ཡིན་ན་ང་ཚོ་སྣང་གི་མ་རེད་བ། དེ་ནས་ག་འདྲ་རེད་ཟེར་དུས་དེ་ནས་རྨི་ལམ་དང་གཅིག་པ་རེད། ཁྱེད་ཚོ་རྨི་ལམ་བཏང་མྱོང་ཡོད་ཀྱི་རེད། ཕལ་ཆེར་རྨི་ལམ་བཏང་མ་མྱོང་ཡོད་ཀྱི་མ་རེད། དེ་ཁྱེད་ཚོ་ངས་དེ་ལབ་དུས་ཁྱེད་ཚོ་སྤྲང་པོ་ཤར་འདུག་བ། རེད་བ། ཡིན་ནའི་དེ་འདྲ་མ་རེད། དོན་དངོས་ལ། ང་ཚོ་རྨི་ལམ་དེ་བཏང་བར་ཟེར་པ་ལ་ག་འདྲ་བྱེད་དགོས་རེད་ཟེར་དུས་གཉིད་མཐུག་པོ་ཞིག་ཁུག་གཉིད་མཐུག་པོ་དེ་ཁུག་ཚར་བའི་རྗེས་སུ། དེ་ནས་དྲུག་པ་ཡིད་ཀྱི་རྣམ་ཤེས་ཚུར་ལངས་ནས་རྨི་ལམ་བཏང་དགོས་རེད། རེད་བ། རྨི་ལམ་བཏང་སྟངས་དེ་འདྲ་རེད། ཕྱི་རྒྱལ་ལ་ལས་ཀ་དཀའ་ངལ་དང་འབད་བརྩོན་གྱི་དཀའ་ངལ་དེ་ཆེ་ཐག་ཆོད་ནས། དེ་ནས་རྨི་ལམ་ཟེར་བཏང་མྱོང་ཡོད་མེད་མཁན་གྱི་མི་ཡོད་རེད། ཕྱི་རྒྱལ་ཟེར་དུས་ང་ཚོའི་མི་ཚེ་ཚད་ལས་བརྒལ་བ་གོ་ཚད་ལས་བརྒལ་བ་གི་སྣང་བ་ཤར་རེད་ད། ང་ཁ་ཨ་མི་རི་ཀ་ལ་2008ལོ་སླེབས་དུས་ཨ་མི་རི་ཀ་ནས་སྤྲང་པོ་མཐོང་ན་ཧོང་མཐོང་། ཌོ་སི་པིན་ནང་ནས་ཁ་ལག་མར་གཡུག་གཡུག་པ་ཡར་ལེན་ནས་ཟ་བསྡད་ཀྱི་འདུག་ང་ཧོང་ཐོར་སོང་། ཁྱེད་ཚོ་དེ་འགྲོ་མ་མྱོང་བ་ཡོད་ན་དེ་འདྲ་ཡིན་གྱི་རེད། དེ་འདྲའི་རྨི་ལམ་བཏང་མྱོང་མེད་པ་ཡོད་རེད། གང་ཡིན་ཟེར་དུས་སེམས་ཁྲལ་དང་དཀའ་ངལ་ལས་ཀ་དཀའ་ཚེགས་ཆེ་ཐག་ཆོད་ནས་གཉིད་མཐུག་པོ་ཁུག་གི་ཡོད་མ་རེད། གཉིད་མཐུག་པོ་མ་ཁུག་ན་རྨི་ལམ་བཏང་གི་མ་རེད། ཨོ་དེ་འདི་ད་ང་ཚོ་དེ་འདྲ་གི་དཀའ་ངལ་བཅའ་བ་མ་ལས་སྤྱིར་ས་ཆ་ཡང་དགོས་ཚུལ་དྲ་ཆས་དྲིན་ཆེན་འདི་ག་རེད། ཨོ་དེ་འདི་དེ་རྨི་ལམ་བཏང་དུས་རྨི་ལམ་བཏང་དུས་དེ་ནས་དངོས་གནས་ཟེར་ན་སེམས་ཀྱི་སྣང་བ་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ནས་གནས་ཚོར་དེ་སེམས་རེད། རྨི་ལམ་སྐབས་སུ་སེམས་མ་གཏོགས་ཡོད་མ་རེད། ཡིན་ན་ཡང་སྣང་ཚོར་ལ་ལོགས་ཀ་ལ་ཤར་རེད་ལེ། ཁྱེད་ཚོ་དེ་འདྲ་རྨི་ལམ་བཏང་། ང་རྨི་ལམ་བཟང་ངན་མང་པོ་བཏང་མྱོང་ཡོད། རྨི་ལམ་ཡག་པོ་བཏང་ནས་གཉིད་སད་ནས་ནི་སེམས་པ་སྐྱོ་ཡོང་རེད། རེད་བ། ཁོ་གཉིད་མ་སད་དེ་རྨི་ལམ་སྡུག་ཅག་བཏང་ནས་གཉིད་སད་ནས་ནི་དགའ། དེ་ནས་སྐྱིད་པོ་ཆགས་དེ་ཟེར་གི་རེད་ལེ། ཨོ་དེ་དུས་དེ་སྣང་བ་དེ་རེད་སྣང་གི་ད། ད་ལྟ་གཅིག་པ་གཅིག་རྐྱང་རེད། དེ་ག་རང་སྣང་འདུག་རེད། རེད་བ། ད་དེ་ཁོ་རང་གཉིས་རྨི་ལམ་དང་ཁོ་གཉིས་འགྲོ་སྟངས་དཔེ་མཚུངས་པོ་རེད། དེ་ནས་ད་ལྟ་སེམས་རྩ་ལམ་ནས་རྒྱུ་ད་དེ་ཚོ་བཤད་མི་དགོས་ཟེར་བ། དེ་ཟེར་དེ་སེམས་དེ་གནས་ཚུལ་རེད། ད་ཆོས་ཐམས་ཅད་སེམས་ཙམ་ཡིན་པ་དང་ཡིན་པ་གནས་ཚུལ་དེ། སྣང་ཚུལ་ལ་ཡང་སེམས་ཙམ་ཡིན་པ་ག་དུས་ཤེས་ཀྱི་རེད་ཟེར་དུས། མངོན་སུམ་དུ་ཤེས་པ་དེ་སེམས་ཙམ་པ་ནི་ས་བདུན་མངོན་རྟོགས་ཡིན་གསུངས། འགྲོ་མགོན་སྒོ་བརྒྱད་ནས་བཤད་ཡོད་རེད། ས་བདུན་པ་གནས་སྐབས་སུ་ལ་དེ་ནི་ཆོས་ཐམས་ཅད་སེམས་ཙམ་ཡིན་པ་དེ་ད་མངོན་སུམ་དུ་ཧ་གོ་གི་རེད། རེད་བ། ཨ་ནི་མངོན་སུམ་དང་ཐོས་པ་གཉིས་ལ་ཁྱད་པར་གང་ཡོད་རེད་ཟེར་དུས། ང་བོད་ལ་བསྡད་དེ་དེ་བརྡ་ལ་གོ་མྱོང་། མདོག་དེ་ཚོ་སེར་པོ་དེ་ནི་མི་དམྱལ་བ་འདྲ་བོ་འདྲ་བོ་ཟེར་གི་རེད། ཤར་ཕྱོགས་གྲོད་ཁོག་ཤར་ཕྱོགས་འདྲ་བོ་ཡོད་རེད་ལབ་སོང་རེད་བ། ཨེ་ཟེར་དེ་ད་ངས་ཐོས་རེད། དེ་བལ་ཡུལ་ས་ཐོག་ལ་སླེབས་དེ་ནི་མངོན་སུམ་དུ་དེ་ནི་ངས་མཐོང་གི་ཐོག་རེད་དེ། དངོས་སུ་བལ་བརྡ་ལ་ཟེར་ཡ་དེ་མཐོང་ཡིན། དེ་ནང་གི་དེ་ནི་མངོན་སུམ་དུ་དེ་ཆོས་ཐམས་ཅད་སེམས་ཙམ་ཡིན་པ་ཤེས་ཀྱི་རེད། ས་བདུན་པ་ལ་གནས་པའི་སྐབས་སུ་ད་དེ་བར་དུ་ལ་ཧ་གོ་མ་རེད་རེད་བ། ཁོ་རང་ནི་གནས་ཚུལ་དེ་ཨོ་དེ་ཡིན་དུས་ས་དེ་དེ་འཁོར་བ་འདི་དག་ཐམས་ཅད་སེམས་ཙམ་རེད། དེ་སེམས་འཁྲུལ་སྣང་རེད། སེམས་འཁྲུལ་བ་རེད། ད་དེ་ཡིན་དུས་སེམས་ཀྱི་འཁྲུལ་པ་དེ་དེ་ནི་མེད་པར་ཟད་པའི་གི་ཐབས་ལམ་གཅིག་རང་ཡོད་པ་དེ་མ་འཁྲུལ་བ་རེད། ཐབས་ཤེས་གཞན་དག་ཅི་ག་ཡོད་མ་རེད། དཔེར་ན་ང་ཚོས་གི་དེ་ནས་སྐུད་པ་ཞིག་འདི་འདྲ་ཟིན་ནས་ཕར་ཨ་འདྲ་སེ་གཅིག་བདའ་ན་གཅིག་བདའ་ན། འདི་ཚུར་བཤིག་པར་ཟད་པ་ལ་འབད་བརྩོན་བརྒྱ་འབུམ་ཁྲི་སྟོང་མང་པོ་བཟོས་ན་ཡང་གཞན་དག་ཅི་ག་བཤིག་ཐུབ་གི་མ་རེད། ག་འདྲ་སེ་དགོས་རེད། སྐུད་པ་ཁོ་རང་ཚུར་བཤིག་དགོས་རེད། ཨ་འདྲ་སེ་སྐུད་པ་དེ་ཚུར་བཤིག་དགོས་རེད། དེ་བཤིག་ན་སྐུད་པ་འགྲེམས་བཞག་པ་དེ་མེད་པ་ཆགས་ཀྱི་རེད། དེ་མ་ཡིན་པ་ཟེར་ནས་གཞན་དག་འབད་བརྩོན་བརྒྱ་ཕྲག་མང་པོ་བཟོས་ནས་ཁོ་བཤིག་གི་མ་རེད། ཁོ་དེ་རེད། དེ་ལྟར་གཅིག་པ་རེད། སེམས་དེ་ཡང་མ་འཁྲུལ་བར་ཟད་པ་ལ་སེམས་ཉིད་རང་ངོ་ཤེས་ཟེར་ཡ་དེ་དགོས་རེད་ཁོ། དེ་མ་གཏོགས་ཐབས་ཤེས་གཉིས་པ་ཞིག་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བཀའ་དཔེ་ཆ་ལ་ཐོས་བསམ་གང་འདྲ་ཟད་པ་ཡིན་ན་ཡང་འདྲ། དེ་ནས་ཚུལ་ཁྲིམས་སྲུང་བ་སྦྱིན་པ་གཏོང་བ་བསམ་གཏན་ཏིང་ངེ་འཛིན་སྒོམ་པ་ག་ཚད་མ་དགོས་ག་ཚད་སྲུང་བ་ཡིན་ནའི་སེམས་ཉིད་རང་ངོ་མ་ཤེས་ཀྱི་བར་དུ་དུས་ནམ་ཡང་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། དེ་ནས་ཏིང་འཛིན་རྒྱལ་པོའི་འདུལ་བ་ནང་ལ་ཡོད་པ། ལྷག་སྤྱོད་འདི་ནི་སྟོང་ཉིད་ཏིང་འཛིན་སྒོམ་པ་ཡིན་ཡིན་ནས་ཅེས་ལ། ལྷག་སྤྱོད་ཟེར་ཡ་དེ་དཔེ་མི་སྲིད་ཀྱི་དེ་ནི་འཇིག་རྟེན་པའི་སྒོམ་རིམ་མཐོན་པོ་ལ་སླེབས། སངས་རྒྱས་ཤཱཀྱ་ཐུབ་པའི་བླ་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་སྒོམ་ཁྲིད་ཟེར་མཁན་གྱི་བླ་མ་རེད། ཡིན་ན་ཡང་རྗེས་མ་ཁོ་དེ་ནི་ཞི་མིའི་ལུས་ཡིན་ན་ག་ཤེད་ཅིག་སྐྱེས་སོང་རེད། རེད་བ། གང་ཞེ་ན། ཞི་གནས་ཀྱི་ཏིང་ངེ་འཛིན་དེ་མཐོན་པོ་ཞི་བ་ལ་སླེབས་རེད་དེ། སེམས་ཉིད་རང་ངོ་མ་ཤེས་པའི་རྒྱུ་མཚན་དེ་ནི་འཁོར་བ་ལས་ཐར་མ་ཐུབ་པ་རེད། ཏིང་ངེ་འཛིན་དེ་གཅིག་གིས་སེལ་ཐུབ་ཀྱི་མ་རེད། སེམས་ཉིད་རང་ངོ་ཤེས་ཟེར། ད་ཁ་སང་ངས་ཕྱག་རྒྱ་ཆེན་པོ་སེམས་ཉིད་རང་ངོ་ཤེས་ཟེར་ཏེ་དེ་ཤེས་དགོས་རེད། དེ་ཤེས་ན་འཁོར་བ་ལས་ཐར་གི་རེད། དེ་ཤེས་པར་ཟད་པའི་ཐབས་ལམ་གཅིག་རང་ཡོད་པ་དེ་བླ་མའི་བྱིན་རླབས་རེད་ཟེར་ཡ་རེད། ད་བླ་མའི་བྱིན་རླབས་ཡོད་མེད་ང་ཚོས་ཧ་གོ་གི་མ་རེད་ཟེར། ཡིན་ནའི་སྟོང་ཉིད་རྟོགས་པའི་གང་ཟག་ཅིག་གིས་ཧ་གོ་དུས་རྗེ་སྒམ་པོ་པ་གིས་གྲུབ་ཐོབ་བདུད་རྩི་ཕྲེང་བ་ནང་ན་བྲིས་འདུག་ཟེར། དེ་ཡང་མ་སྨད་དེ་ན་ཡོད་རེད། མ་གི་གྲུབ་ཐོབ་བདུད་རྩི་ཕྲེང་བ་ལ་མང་པོ་ཡོད་རེད། རེད་བ། སྨད་དེ་ན་ཡོད་རེད། ཁྱེད་རང་ཚོ་གཅིག་ལྟོས་དང་ལྐོག་གི་ཉམས་མྱོང་གིས་ཀྱང་ཤེས་དགོས་རེད། དེ་འདྲ་ཞིག་ད་བླ་མའི་བྱིན་རླབས་འཇུག་པར་ཟད་པ་ལ་ཐབས་ལམ་གཅིག་རང་ཡོད་པ་དེ་བླ་མ་ལ་གསོལ་བ་འདེབས་པ་དེ་རེད། མ་གཏོགས་གཞན་དག་གཉིས་པ་ཞིག་མ་རྙེད་རེད། སངས་རྒྱས་ཀྱིས་མ་རྙེད་པ་ཡིན་པ་འདྲ། ལྷག་པར་དུ་བཀའ་བརྒྱུད་གོང་མ་དེ་ཚོས་གསོལ་བ་འདེབས་པ་མ་གཏོགས་པ་གི་བླ་མའི་བྱིན་རླབས་འཇུག་པ་གི་ཐབས་ལམ་གཞན་དག་ཞིག་མ་རྙེད་རེད། རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བླ་མ་གསོལ་འདེབས་ཟེར་གི་རེད། དེ་ལྟར་བླ་མ་གསོལ་འདེབས་ཟེར་སྟངས་དེ་ག་འདྲ་དགོས་རེད་ཟེར་ཏེ། དེའི་གི་ཐབས་ལམ་དེ་ཉིད་ལ་བླ་མའི་རྣལ་འབྱོར་ཟེར་ཡ་རེད་གསུངས་པ་རེད། བླ་མའི་རྣལ་འབྱོར། དེ་གི་བླ་མའི་རྣལ་འབྱོར་དེ་ལ་དེ་ནི་བླ་མའི་རྣལ་འབྱོར་དེ་ག་ས་ག་ལ་གདའ། བླ་མ་མཆོད་པ། ང་ཚོ་བོད་ཀྱི་ཆོས་བརྒྱུད་ཞིག་གི་ནང་ནས་བླ་མ་མཆོད་པ་ཐོག་མ་དེ་ཕལ་ཆེར་གླིང་རས་བླ་མ་མཆོད་པ་དེ་རེད་ལབ་གི་འདུག་ཕལ་ཆེར་དེ་ཡིན་པ་འདྲ། དེ་ཏི་ལོ་ནཱ་རོ་ནས་མར་བརྒྱུད་ཡིན་པའི་མན་ངག་རེད་ཟེར། གླིང་རས་བླ་མ་མཆོད་པ་དེ་གཞན་དག་གི་དེ་ཚོ་ལ་དཔེ་བལྟས་ནས་བཟོས་རེད་ལབ་གདའ། དཔེ་མང་པོ་ཞིག་བཀའ་བརྒྱུད་བཏང་ནས་བཟོས་གདའ། དཔེར་ན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་ཁྲིད་བརྒྱ་བརྒྱུད་པའི་ལོ་རྒྱུས་ནང་བྲིས་གདའ། སེམས་ཁྲིད་ཟེར་ཡ་དེ་དང་པོ་རྗེ་སྒམ་པོ་པ་གིས་གསུངས་གདའ། སེམས་ཉིད་ངོ་སྤྲོད། དེ་ལ་དཔེ་བལྟས་ནས་དེ་ནས་རྙིང་མ་ལ་སོགས་པ་འབོར་དུ་གཏོང་ནས་བཤད་གདའ། བྲིས་གདའ། དེ་ད་ལྟ་ཁྲིད་བརྒྱ་བརྒྱུད་པའི་ལོ་རྒྱུས་ནང་ལོགས་ལ་བལྟ་གདའ། ཇོ་ནང་ཏཱ་ར་ནཱ་ཐ་གི་ཁྲིད་ཤོག་རེད། དང་པོ་རྗེ་སྒམ་པོ་པས་བཤད་གདའ། དེ་ནས་སྤྲུལ་སྐུ་ཟེར་ཡ་དེ་ཡ་དེ་སྤྲུལ་སྐུ་དང་པོ་དེ་ང་ཚོའི་རང་བྱུང་རྡོ་རྗེ་རེད་ལ། དེ་ནས་སོང་ར། དེ་ནས་དཔེ་བལྟས་ནས་ད་ལྟ་བོན་པོ་དང་བཅས་པའི་སྤྲུལ་སྐུ་བཟོ་དེ་དག་ཕྱི་རྒྱལ་གྱི་བོན་པོ་བཟོ། ད་ནི་དེ་ནས་ཨ་ཧྥི་རི་ཀ་ལ་ཡ་གཅིག་ཁྲི་གོང་བཞག་དེ་དེ་སྤྲུལ་སྐུ་རེད་ལབ་དེ་གཅིག་ཟེར་ད། དེ་འདྲའི་སྲིད་བཟོ་དེ་གི་ད་དེ་དཔེ་བལྟས་ད། དེ་འདྲའི་དཔེ་བལྟས་ད། འོ་དེ་འདྲའི་བླ་མ་རྣལ་འབྱོར་དེ་དེ་འདྲའི་དཔེ་བལྟས་ཡིན་ས་རེད། ད་ལྟ་ང་ཚོས་གི་དེ་ནས། བླ་མ་མཆོད་པ་དང་བླ་མ་རྣལ་འབྱོར་གཉིས་ཏོག་ཙམ་འདྲ་གི་མ་རེད། གོ་དོན་འདྲ་གི་མ་རེད། རེད། རེད། དེ་ནས་བླ་མའི་རྣལ་འབྱོར་དེ་ཏོག་ཙམ་ས་ཁྱིམ་ལ་མ་འདྲ་བ་ཞིག་ཡོད་རེད། ད་དེ་དེ་རིང་བཤད་མ་དགོས་ཟེར་བ། གང་ཡིན་ཟེར་ན་ང་ཚོ་ཐུན་བཞི་ཐུན་བཞི་གི་བཅད་དེ་དུས་འདི་དེ་ནས་བདེ་མཆོག་གི་ཉམས་ལེན་རེད་ཟེར། ཕལ་ཆེར་ཀརྨ་ཆགས་མེད་རོ་གཅིག་བྲིས་འདུག་ཡིན་རེད་ཡ་རེད་འདུག་སྒོམ་རིམ་གཙོ་བོ་དེ་ཕག་མོ་དང་འཁོར་ལོ་བདེ་མཆོག་དེ་ཚོ་རེད་བ། དེ་ནས་ཐིག་ལེ་གཙོ་བོ་རེད་ད་ཁོ་གཙོ་བོ་དེ་རེད་དེ་རེད་ད། དེ་ལས་རྟགས་ཡོང་པ་གནས་སྐབས་སུ་ལ་དེ་ནས་བདེ་མཆོག་གི་སྒོམ་རིམ་རེད་འདུག་ད་དེ་གཙོ་བོ་དང་མཐུན་པ་ཟེར་ང་ཚོ་ད་དེ་འདྲ་ཞིག་བྱ། ད་བླ་མ་དེ་ལ་གསོལ་བ་འདེབས་པ་ཡིན་དུས་བླ་མ་གསོལ་བ་འདེབས་ས་དེ་ཉིད་ལ། དེ་ནས་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ཁྲི་གདོང་བརྒྱ་རྩ་ནང་ལོགས་ལ། དེ་བླ་མ་གང་འཛོམས་མ་འཛོམས་གསོལ་བ་མ་འདེབས་ལབ་ད་ལེ། དེ་དཔེ་ཞེད་སྣང་ཚ་བོ་རེད་འདུག་བླ་མ་འདོད་ཆགས་ཅན་ལ་གསོལ་བ་བཏབ་ན་ང་རང་འདོད་ཆགས་ཆེ་འགྲོ་གི་རེད་ལབ་ད་ལེ། ཞེ་སྡང་ཅན་ལ་གསོལ་བ་བཏབ་ན་ཞེ་སྡང་ཆེ་འགྲོ་གི་རེད་ལབ་ད་ལེ། ཕྲག་དོག་ཅན་ལ་གསོལ་བ་བཏབ་ན་ཕྲག་དོག་ཆེ་འགྲོ་གི་རེད་ལབ་ད་དེ་དཔེ་ཞེད་སྣང་ཚ་བོ་རེད་འདུག་རེད་བ། གང་བྱུང་མ་བྱུང་ལ་གསོལ་བ་འདེབས་ཡག་རེད་མི་འདུག་ཞེན་ཁོག་གི་གསོལ་བ་བཏབ་ན་ཕན་ལས་གནོད་ཆེ་ཡག་རེད་འདུག་ད་ཁྲི་གདོང་བརྒྱ་རྩ་ན་ལྟ་དང་། དེ་པོ་ཏི་གཅིག་མ་གཏོགས་མེད་ཡ། དེ་ལྟ་ལྟ་ཐུབ་ཀྱི་རེད་བ། ཁོ་ད་དེ་རེད་བ། ཁོ་ཚོ་རྒྱུས་ཡོད་རེད་བ། གང་ཡིན་ཟེར་དུས་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོ་རང་བླ་མ་ལ་དཔེ་དད་འདུན་ཆེན་པོའི་མི་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱུས་ཡོད་རེད། དེ་འདྲའི་ཞིག་ཨོ་དེ་འདི་གང་འཛོམས་མ་འཛོམས་ལ་གསོལ་བ་མ་འདེབས་ཟེར་དེ་རེད། བླ་མ་མཚན་ལྡན་ལ་གསོལ་བ་འདེབས་ཟེར་དེ་ལབ་ར། དེ་བླ་མ་མཚན་ལྡན་དེ་དཀོན་པོ་ཞིག་རེད་ད། རེད་བ། དེ་ནས་དང་པོ་བླ་མ་མཚན་ལྡན་དེ་ཁོ་རང་དཀོན་པོ་ཞིག་རེད། གལ་སྲིད་བླ་མ་མཚན་ལྡན་ཞིག་ཡོད་ན་ང་ཚོས་མཚན་ལྡན་མཚན་ལྡན་ལས་མཐོང་བར་ཟེར་བ་ལ་དཔེ་དཀའ་ལས་རེད་ད་ལེ། དཔེ་དཀའ་ལས་རེད། ད་ལྟ་མི་ཡི་གི་ངོ་དེ་ཚོ་འདི་ཚོ་ལ་འབུ་གི་གང་འདུག་རེད་ར། ཡིན་ནའི་ཁྱེད་རང་ཚོ་དེ་ན་ཡོད་ཚད་ཀྱི་ངའི་གདོང་པ་ལ་བལྟས་ན་འབུ་མཐོང་གི་མ་རེད། གང་ཡིན་ཟེར་ན་མིག་ཁོ་རང་ལ་འབུ་མཐོང་ཐུབ་ཡག་གི་ནུས་པ་ཡོད་མ་རེད། རགས་པ་སྦོམ་པོ་ཆེན་པོ་དེ་ཚོ་མ་གཏོགས་ཆུང་ཆུང་མཐོང་ཐུབ་གི་མ་རེད། དེ་ཚད་གི་མ་རེད། འདི་ཚོ་བར་སྟོང་རྐྱང་རྐྱང་རེད། པགས་པ་དེ་ཚོ་ང་ཚོས་ཡག་པོ་བཏང་དུས་གྲུ་གསུམ་གྲུ་གསུམ་རི་མོ་དང་དེ་ཚོ་དུམ་བུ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 ་རེད། ཡིན་ནའི་ང་ཚོས་མིག་གིས་མཐོང་ཐུབ་གི་མ་རེད་ཁོ་དེ། དེ་ནང་བཞིན་རེད། བླ་མ་ཁོ་རང་མཚན་ལྡན་ཡིན་ན་ཡང་ན་ང་རང་ལ་བླ་མ་གི་ཡོན་ཏན་ཤེས་ཐུབ་མཁན་ཤེས་ཡོན་ཞིག་མིན་ན། རྩ་བ་ཉིད་ནས་བླ་མ་ལ་མཐོང་གི་མ་རེད། དེ་མི་ལ་རས་པའི་རྣམ་ཐར་ནང་དུ་ཡོད། བུ་མོ་འགའ་གིས་མཐོང་དུས་ཁྱོད་འདྲ་བོ་ལུས་ལ་ལུས་མི་ལེན་ཡ་ཤོག་ཟེར་སྨོན་ལམ་བཏབ་ཡིན་པ། དེ་འདྲ་ལོ་རྒྱུས་གདའ། ཁོ་ཚོས་དེ་མཐོང་གི་མ་རེད། རྗེ་སྒམ་པོ་པ་གིས་ཅིག་མཐོང་བའི་གནས་སྐབས་སུ་ལ་བླ་མ་འདི་ནི་དུས་གསུམ་སངས་རྒྱས་རེད་འདུག་འདི་འདྲ་བོ་ཞིག་གི་བླ་མ་དེ་ས་སྟེང་ན་རྙེད་ས་མ་རེད། ཁོང་དེ་ནི་སྐུ་མ་གཤེགས་བར་དུ་ད་ང་བསྡད་དགོས་ཀྱི་འདུག་བསམ་བློ་བཏང་ནས་དེ་འདྲ་བཟོས་པའི་ལོ་རྒྱུས་གདའ། གང་ཡིན་ཟེར་ན་རྗེ་སྒམ་པོ་པ་ལ་ཤེས་ཡོན་རྣམ་དཔྱོད་དེ་མི་ལ་རས་པའི་ཡོན་ཏན་མཐོང་ཐུབ་ཡག་གི་རྣམ་དཔྱོད་ཡོད་རེད། དེ་མཐོང་རེད། བུ་མོ་དེ་ཚོ་ལ་མི་ལ་རས་པའི་ཡོན་ཏན་མཐོང་ཐུབ་ཡག་གི་རྣམ་དཔྱོད་དེ་ཡོད་མ་རེད། གང་ཡིན་ཟེར་ག་རེ་མཐོང་རེད། དུག་ལོག་མེད་པ་དེ་མཐོང་རེད། དེ་གཅིག་པུ་མཐོང་ཐུབ་རེད་ཁོ་དེ། དེ་འདྲའི་ཞིག་འོ་དེ་འདི་དེ་ང་ཚོ་མཐོང་ཐུབ་ཡག་ལ་དཀའ་ལས་རེད་ལེ། དེའི་གི་སྟེང་དེ་ཉིད་ལ་དེ་ནས་སྔས་མ། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་དེ་ནས་རོལ་པའི་བཤད་གྲྭ་ལ་སོང་དེ་སོང་། དེ་རྒྱལ་དབང་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ནས་གསུང་དེ་ཚོ་མཇལ་ཡ་ཡོད་པ་ཆགས་ནས་ང་ཚོ་དཔེ་སྐལ་བ་བཟང་པོ་རེད་གསུངས། ཁོང་གི་གསུང་དེ་ཚོ་གང་ཟེར་ཁོང་ཞལ་མཇལ་འདུག་ན་དེ་ཚོ་གསུང་གི་རེད། དཔེ་སྐལ་བ་བཟང་པོ་རེད་གསུངས། གལ་སྲིད་ད་ལྟ་མི་བསྐྱོད་རྡོ་རྗེ་བཞུགས་འདུག་ན་ང་ཚོ་ཡག་པོ་ཅང་མཐོང་གི་མ་རེད་གསུངས། རིག་པ་རྡོ་རྗེ་ལ་ཡང་མོ་དེ་ནས་ཚང་མ་གི་སྐུར་འདེབས་ཟེར་བསྡད་དེ་རེད་མ་གཏོགས་ཡག་པོ་མཐོང་གི་ཅང་ཡོད་མ་རེད་གསུངས། རིག་པ་རྡོ་རྗེ་དེ་བླ་མ་མ་འདྲ་བ་ཞིག་ཡོད་འདུག་སྟེ་ཡིན་ན་ཡང་། དེ་ནས་ད་ཁོང་གི་ཉེ་འཁོར་ལ་ཡོད་པ་དེ་ཚོ་གཙོ་བོ་ཡིན་གྱི་རེད་འདུག་ཡག་པོ་ཅང་མཐོང་གི་ཡོད་མ་རེད་གསུངས། དེ་ཡིན་དུས་མི་བསྐྱོད་རྡོ་རྗེ་ད་ལྟ་བསྡད་དུ་ཡོད་ནས་ང་ཚོ་མཉམ་དུ་བསྡད་ཀྱི་ན་ཅང་ཡག་པོ་མཐོང་གི་མ་རེད་གསུངས། ཁོང་གི་གསུང་དེ་ཚོ་མཐོང་སྐུ་དངོས་སུ་མཉམ་དུ་མ་བཞུགས་ནས་དེ་ཟེར་ཏེ་དེ་ནས་ང་ཚོ་ལ་དད་པ་མ་གཏོགས་ལོག་ལྟ་རྩ་བ་ནས་སྐྱེ་གི་མ་རེད་གསུངས། མི་བསྐྱོད་རྡོ་རྗེ་དཔེ་གལ་ཆེན་པོ་རྩ་ཆེན་པོ་ཞུ་བ་མཐོང་འདུག་རོ། དེ་ནས་དངོས་སུ་བསྡད་དུས་ནི་ང་རང་གི་བློ་ལ་འགྲོ་ལུགས་ཀྱི་ལས་ཀ་དང་བཀའ་མོལ་དེ་གནང་ན་དགའ་ཐག་ཆོད་ནས་བླ་མ་འདི་སངས་རྒྱས་རེད་དྲན་གི་ར། ང་རང་གི་བློ་ལ་མ་འགྲོ་བ་བཤད་ཡོང་ན། ཁྱེད་ཕལ་ཆེར་བླ་མ་འདི་བདུད་རེད་ད་ལ་ལ་འདི་དེ་མཐོང་གི་རེད་ལེ། མཐོང་གི་རེད་ལེ། དེ་ཡིན་དུས་དེ་ཚོ་ལ་དེ་ནས་དེ་དཀའ་ལས་རེད་ད། ཁོ་བླ་མ་འདི་ག་ཚོད་མཚན་ལྡན་ཡོད་དངོས་སུ་ཡོད་འདི་དཀའ་ལས་རེད་ད་ལེ། ད་དེ་ལས་དེ་ནས་བཀའ་བརྒྱུད་གོང་མ་རྣམས་ལ་གསོལ་བ་བཏབ་ན། དེ་ནས་ཁོ་དད་པ་དག་སྣང་མ་གཏོགས་རྒྱལ་ཚབ་རིན་པོ་ཆེ་གསུང་ཡག་དེ་རེད། ཁོ་དེ་གསུང་ཡག་ར་དེ་དད་པ་དག་སྣང་ཟེར་དེ་ཏག་ཏག་འགྲིག་གི་རེད་ལེ། དེ་གི་འགྲིག་གི་རེད་ལབ་ད་ལེ། ཁ་སང་ང་ཚོ་དེ་ན་བཞག་ཡིན་ནས་ཅི་སྟེ་མཚན་ལྡན་དམ་པ་བླ་མ་མ་རྙེད། བླ་མ་དམ་པ་མ་རྙེད་ན། བཀའ་བརྒྱུད་གོང་མ་རྣམས་ལ་གསོལ་བ་བཏབ་པས་ཆོག་གི་རེད་ཟེར་དེ་རེད། ད་གསོལ་བ་བཏབ་པས་ཆོག་གི་རེད་ཟེར་ངའི་ལམ་འདི་དེ་ལ་ཡིད་ཆེས་ཡག་གང་ཡོད། དང་པོ་ཤེས་བྱ་མེད། ཉམས་མྱོང་མེད། གང་གང་ཤེས་མ་རེད། དེ་ནི་དེ་ཆགས་མེད་རི་ཆུ། དེ་ཆགས་མེད་རི་ཆུ་དེ་དཔེ་ངོ་མཚར་བོ་ཞིག་འདུག་དངོས་གནས་ངོ་མཚར་ཅན་ཞིག་མཐོང་སོང་། ག་རེ་ངོ་མཚར་ཅན་མཐོང་སོང་ཟེར་དུས། ད་དཀར་གཙང་རྣམ་གཙང་གི་ལས་ཀ་དེ་གསོན་པོ་ཞིག་དེ་ན་འདུག་གང་ཡིན་ཟེར་ན། རྙིང་མ་ཡིན་ལ་ལ། གསར་མ་ཡིན་ལ་ལ། ཅི་མཚམས་མཚམས་ལ་ལྐུགས་པ་ཚོ་ཡིན་ལ་ལ་འདྲ་བོ་ཞིག་ད་གང་ལྟར་དེ་ནས་བཀའ་བརྒྱུད་པ། སྤྱིར་བཀའ་བརྒྱུད་པ་ཡང་སྒོས་སུ་སྒྲུབ་བརྒྱུད་ཀརྨ་དཀར་གཙང་ཉམས་རྒུད་མ་སོང་བའི་སྐབས་སུ། དེ་ནས་ཀརྨ་ཆགས་མེད་དེ་སླེབས་ར། དེ་ཁོའི་སྐུ་ཚེ་སྨད་ལ་དེ་ནས་དེ་དམག་གི་ཀརྨ་སྒར་ཆེན་གཏོར་ཚར་རེད། དཀར་གཙང་རྩ་མེད་དུ་བཏང་ཚར་རེད། དེ་བྲིས་ད་དུ་ད་ལྟ་ད་ཆུ་ནང་སྣང་ས་བརྗོད་མེད་སྟོང་པ་ཉིད་ཟེར་དེ་ཞབས་དུ་བྲིས་ད། དུག་སེལ་སོག་པོ་ཨོ་རོད་རྒྱལ་པོ་ཡིས། བཀའ་བསྟན་རྩད་ནས་བརླག་ཀྱང་གནོད་མ་ནུས་ཨེ་ན་ཆེག་ཟེར་བ་ཚིགས་བཅད་བྲིས་ད། ཁོང་སྐུ་ཚེ་སྨད་ལ་དཀར་གཙང་ཚོ་གཏོར་ཚར་ད། ཁོ་དེ་ཁོ་ཉམས་རྒུད་ལ་འགྲོ་ཧ་ཁ་ཕུད་པ་གི་བླ་མ་དེ་ཡིན་པ་སོང་ཙང་། དེ་ནས་དཀར་གཙང་རྣམ་གཙང་ག་རེ་བྱེད་མིན་གྱི་རྒྱུས་མངའ་ཕུན་སུམ་ཚོགས་པ་དེ་ཁོ་ལ་ཡོད་རེད། ཡང་ཁ་ཤས་ལ་དེ་འདྲ་མ་རེད། རྒྱུས་མངའ་ཡོད་ནའི་ཞེ་དྲག་བྲི་གི་མ་རེད། ཀརྨ་ཆགས་མེད་ཀྱིས་བྲིས་རེད། འོ་དེ་འདྲ་ཤེས་ག་ལ་ཡོད། ད་ནི་སྒར་པ་གི་ཐུན་བཞི་འདོན་དགོས་རེད། ཐུན་བཞི་གལ་སྲིད་མ་བཏང་ནས་གཉིད་བསྡད་ན། མ་བཏང་གཉིད་དེ་བསྡད་ནས་ཆད་པ་ཡོད་ལབ་རེད། དེ་ཆད་པ་གཅོད་གི་ད་ཐུན་བཞི་མ་བཏང་ནས་སྔོན་མ་སྒར་ཆེན་དེ་ཚོ་དང་བཅས་པ་བྲིས་ཤོག་ར། འཁར་རྔ་གདོན་དགོས་རེད། དེ་ཚོ་དང་བཅས་པ་བྲིས་ནས། དེ་རྩ་བོ་ས་ཀྱང་བྲིས་འདུག་ཡང་ཁོ་བྲི་མཁན་རེད་བ། དེ་འདྲ་ཡིན་པ་སོང་ཙང་ཐུན་བཞི་བླ་མ་ན་མ་ར། དེ་རི་ཆུ་དེ་དཔེ་དཀར་གཙང་རྣམ་གཙང་གི་ལག་ལེན་དེ་ཐུན་མོང་མ་ཡིན་པ་དེ་ཚོ་ཚང་མ་དེ་ན་གསལ་བསྡད་པ་ཞིག་དེ་འདྲ་ཞིག་ང་རང་གི་མཐོང་སོང་། དེ་ནང་ན་དེ་ལབ་ག་རེ་ལབ་རེད། ས་དེ་ན་རི་ཆུ་ལས། ས་སྐྱ་ཆེན་པོ་ཞུ་ས་བླ་མ་ནི་ས་སྐྱ་ཆེན་པོ་སེམས་ཀྱི་ངོ་སྤྲོད་ཞུ་ས། ངས་ལབ་བ། དེ་ནས་སེམས་ཀྱི་ངོ་སྤྲོད་དེ་དཔེ་ཆ་ངོ་བལྟས་ནས་བཤད་དུས་ཕན་ལས་གནོད་ཆེ་ཡ་ད་ལ། དངོས་གནས་ཕན་ལས་གནོད་ཆེ་ཡ་དང་། དེ་རང་དང་རོགས་གཉིས་ཀ་ལ་དཔེ་ཞེད་སྣང་ཚ་བོ་རེད་འདུག་ཕར་བཤད་ཡག་པོ་བཤད་ཤོག་དུས་དེ་ནས་ཐ་མ་རེད་དེ་ལྟ་ལོག་བྱས་ནས་རེ་བཟོ་ཐུབ་ཐུབ། མ་ཐུབ་པ་གཞན་དག་ཕན་ཐོགས་ཡ་མི་འདུག་དེ་ཞེད་སྣང་ཚ་བོ། དེ་ལས་དེ་ནས་ལས་རྒྱུ་འབྲས་བཤད་དེ་ནས་ཡག་ག་འདྲ་བོ་འདུག་རེད་བ། དེ་ལབ་ད་ཨ་རི་ནི་ལབ་ད་ས་སྐྱ་ཆེན་པོ་ཞུ་ས་བླ་མ་ནི་གང་རུང་ཞིག་གིས་ཆོག་པར་མ་སོང་སྟེ་ཟེར། ཁ་འབྱར་ཚད་དང་སྐད་ཆ་བཤད་ཤེས་ཚད་དང་དཔེ་ཆ་ཧྲ་ལ་ཧྲུ་ལ་ཤེས་པ་ཞིག་གིས་རྩ་བ་ནས་འགྲིག་གི་མ་རེད་ལབ་ད་ལས། ད་འདི་སོགས་ང་ཚོ་དེ་ནས་དཔེ་ཡིད་ལ་འཇོག་དགོས་དེ་དཔེ་གལ་ཆེན་པོ་རེད་ལ། གང་ཡིན་ཟེར་ན་དེ་ནས་རོགས་པ་གིས་ཕོངས་ན་གང་ཕོངས་ཐུབ་གི་མ་རེད། དཔེར་ན་བསྟན་འཛིན་རྡོ་རྗེ་ངེད་གཉིས་མཉམ་དུ་སོང་། ངས་རྒྱ་ལ་རྒྱུ་ལ་ཟེར་ནས་བསྟན་འཛིན་རྡོ་རྗེ་གཅིག་ཤོར་ན་ག་རེ་ཤོར་གི་རེད། པེ་ཤག་སྒོར་མོ་ཁ་ཤས་ཤོར་གི་རེད། འདུག་དེ་ནས་ཚུར་ཡོང་ཕར་འགྲོ་ཚུར་ཡོང་ཕར་འགྲོ་གི་རེད། བླ་མ་གིས་མགོ་སྐོར་ཞིག་བཏང་ན་སྐྱེ་བ་དང་ཚེ་རབས་ཐམས་ཅད་ལ་རྩ་མེད་བཏང་གི་རེད་ལ། བླ་མས་མགོ་སྐོར་བཏང་ན་སྐྱེ་བ་དང་ཚེ་རབས་ཐམས་ཅད་ཕུང་ལ་སྦྱར་གི་རེད། གློག་མེད་ནི་ཤ་རེད། འཕྲུལ་ཆས་ཚང་མ་ཤ་རེད། ད་ལྟ་དེ་ཆགས་སོང་ནི་ག་ཚོད་ཡ། དེ་ནས་ད་ནི་ལབ་ད་ལས་གང་རུང་ཞིག་གིས་ཆོག་པར་མ་སོང་སྟེ་སོ། ད་དེ་ད་ཁྱེད་མི་ཆོག་དོ་ཅི་སོང་སྟེ་དེ་རེད། དེ་དཔེ་བླངས་ད་ལས། སྐུ་ཕོར་མེད་ན་ཚ་ཚ་མི་ཐུབ་པས་ལབ། སྐུ་ཕོར་དེ་ལ་རི་མོ་ཡག་པོ་མེད་ན། དེ་ཚ་ཚ་དེ་ཡག་པོ་དུག་ཐུབ་གི་མ་རེད་གསུངས་ད་ལས། དེ་དངོས་གནས་བདེན་པ་རེད། བདེན་པ་རེད་ཟེར་ཡ་དེ་ངས་ག་འདྲ་ཟེར་ན་ཧ་གོ་རེད་ཟེར་དུས། ང་ག་ཆུང་ཆུང་དུས་ནས་བཤད་ར། དེ་ནས་དཔེ་ཆ་བཤད་འདྲ་མི་འདྲ་གཉིས་དེ་བཤད་རེད། ཡིན་ན་ཡང་སུ་གཅིག་ལ་འདི་ལ་ཕན་ཐོགས་སོང་སོང་སང་གཅིག་ག་མ་སོང་། གང་ཡིན་ཟེར་ན་ད་ལྟ་འདི་རེད། སྐུ་ཕོར་མེད་ན་ཚ་ཚ་མི་ཐུབ་པས་ཟེར། དང་པོ་ང་རང་ལ་དགོས་ད། ང་རང་ལ་ཅིག་ཡོད་དུ་ཡོད་ན་དེ་ནས་ཡར་ཁྲིད་ཐུབ་ཡག་གི་ཕན་ཐོགས་ཡོད་རེད། ད་དེ་ཡང་དེ་ནས་འདི་ལ་ཡང་རིམ་པ་ཡོད་རེད་ལ། རིམ་པ། རིམ་པ་ག་འདྲ་ཡོད་རེད་ཟེར་དུས། དཔེར་ན་ཕྱག་ཆེན་འདྲ་བོ་ཡིན་ན། དེ་ནས་དང་པོ་སེམས་ཀྱི་ངོ་སྤྲོད་ཟེར་ཤེས་པ་དེ་ལ་བླ་མ་ཁོ་རང་གི་སེམས་ངོ་ཤེས་ཀྱི་རེད། དེ་ནས་སེམས་ཀྱི་ངོ་སྤྲོད་ཟེར་ཐུབ་ཀྱི་རེད། ད་ཡང་སེམས་ཀྱི་ངོ་སྤྲོད་ཟེར་བཞག་པ་དེ་ཡང་དེ་ནས་རྣལ་འབྱོར་བཞི་རིམ། རྩེ་གཅིག་སྤྲོས་བྲལ་ཟེར། ད་དེ་སེམས་ཀྱི་ངོ་སྤྲོད་དེ་དང་པོ་བྱེད་པའི་གནས་སྐབས་སུ་ལ་རྩེ་གཅིག་དེ་ངོ་འཕྲོད་པ་ཙམ་ཆགས་ཀྱི་ར། ད་དེ་ཀོ་དེ་ནི་འགྲིག་གི་འདུག་སོ། ད་ལྟ་རྒྱལ་ཚབ་རིན་པོ་ཆེ་ངོ་སྤྲོད་གནང་དེ་དེ་ཚོ་ཕལ་ཆེ་བ་རྩེ་གཅིག་རེད། དེ་ནས་རིམ་པ་བཞིན་དུ་ཟེར་དུས་ངོ་སྤྲོད་དངོས་གནས་ད་ལྟ་ངས་ཁ་སང་བཤད་དེ་ཡ། དེ་ནས་སེམས་ཉིད་རང་ངོ་ཤེས་ཟེར་དེ་དེ་སྤྲོས་བྲལ་རེད། རེད་བ། དེ་སྤྲོས་བྲལ་ནས་རོ་གཅིག་ལ་འགྲོ། རོ་གཅིག་ནས་སྒོམ་ཡིག་ཟེར་ནས་ཡར་རིམ་པ་བཞིན་དུ་ཁྲིད་དགོས་ར། དེ་ཁྲིད་པར་ཟད་པ་ལ་བླ་མ་ཁོ་རང་ལ་ཡང་དེའི་ཡོན་ཏན་དགོས་ར་ལ། དེ་མ་གཏོགས་ཁྲིད་ཐུབ་ཀྱི་མ་རེད། དེ་ནས་ད་སྔས་མ་ས་ཆེན་ཡིན་ན་གྲགས་པ་རྒྱལ་མཚན་ཡིན་ན་གང་ལྟར་ཕར་དེ་ལ་ཡང་ཉམས་མྱོང་སྐྱེ་བ་ཙམ་ཞིག་ཐོབ་ར། ཁོ་ཉམས་རྟོགས་གསུམ་ཟེར་བཤད་ཀྱི་ར་བཀའ་བརྒྱུད་པ་གིས། དེ་ན་དེ་ཉམས་མྱོང་སྐྱེ་བ་ཙམ་ཞིག་ཐོབ་རེད། རྟོགས་པ་སྐྱེ་མ་ཐུབ་རེད། ད་ལྟའི་ང་ཚོའི་ལམ་ན་ཡང་མི་ཨ་མཆོག་འགྲོ་གི་ཡོད་མེད་གང་ཞིག་མ་གཏོགས་པ་གི་དོན་དུ་བླ་མ་ལ་རྟོགས་པ་མེད་ན་རྟོགས་པ་སྐྱེ་ཐུབ་ཀྱི་མ་རེད། ཁྲིད་ཐུབ་ཀྱི་མ་རེད། ཁོ་དེ་བླ་མ་ལ་རྟོགས་པ་ཡོད་ན་སློབ་མ་ལ་རྟོགས་པ་སྐྱེ་ཐུབ་ཀྱི་རེད། དེ་ནས་ཡར་རིམ་པ་བཞིན་དུ་འགྲོ་གི། འོ་དེ་ཡིན་དུས་དེ་དམའ་མཐོ་ཡོད་རེད། དེ་རེད། དེ་ད་དེ་ཟེར་དུས་དེ་ནས་རྒྱལ་ཚབ་རིན་པོ་ཆེ་གསུངས་དང་ཡང་རྒྱལ་ཚབ་རིན་པོ་ཆེ་ད་ང་རྒྱལ་ཚབ་རིན་པོ་ཆེ་རྒྱུས་མངའ་རེད། གཞན་དག་རྒྱུས་མངའ་ཡོད་མ་རེད། རྒྱུས་མངའ་མེད་དུས་དེ་གང་བཤད་དགོས་རེད་རོ། དེ་རྒྱལ་ཚབ་རིན་པོ་ཆེ་ཁོང་གི་སེམས་ཀྱི་ངོ་སྤྲོད་དེ་ཡག་པོ་ཞིག་ཤེས་ཀྱི་ཡོད་སོང་། དེ་ཁོང་ཉམས་མྱོང་ཡོད། ཡག་པོ་ངོ་སྤྲོད་ཟེར་གི་ངོ་ཡག་པོ་འཕྲོད་འདུག་སོ། དེ་རེད། དེ་ཐེངས་གཅིག་གི་སྐབས་སུ་རེད། དེ་ཐེངས་གཅིག་གི་སྐབས་སུ་ངས་ག་ཡིན་ན་ཅིག་བཀའ་འདྲི་འདྲ་ཞུས་ཡིན། བཀའ་འདྲི་ཞུས་པའི་གནས་སྐབས་སུ་ལ་དེ་ཁོང་ག་རེ་གསུངས་སོང་། མཚམས་སུ་དེ་གོ་ཡག་པས་གོ་ཡག་ཆེན་པོ་རོ་ལ། མཁན་པོ་གསུངས། ད་དེ་འདྲ་ཟེར་ནས་ཡ་དེ་ནས་རིམ་པ་བཞིན་དུ་ཁྲིད་ཤེས་མཁན་གྱི་བླ་མ་ཞིག་དེང་སང་སའི་སྟེང་ན་ཡོད་མ་རེད་གསུངས། ད་རིམ་པ་བཞིན་དུ་ཁྲིད་དགོས་རོ། རྣལ་འབྱོར་བཞི་རིམ་ནས་དང་པོ་རྩེ་གཅིག་ནས་སྤྲོས་བྲལ་འགྲོ། སྤྲོས་བྲལ་ནས་རོ་གཅིག་འགྲོ། རོ་གཅིག་ནས་སྒོམ་མེད་ནས་ཞིག་འགྲོ་དགོས་རོ། དེ་འདྲ་ཞིག་རྙེད་གི་མ་རེད་གསུངས། དེ་སོ་སོ་སྒོམ་ཡང་རྒྱབ་སོང་། སྒོམ་ཡང་རྒྱབ། དེ་ས་ཆེན་གྱི་དཔེ་ཆ་དེ་ཚོ་ལ་དཔེ་བལྟས་ཅིག་གིས་ཅིག་གིས་ཅིག་དེ་དེ་ནས་སོ་སོ་གི་ནོར་བཅོས་བྱེད་ཐུབ་ཀྱི་རེད་གསུངས་འདུག། གང་ཟེར་བླ་མ་གོང་མ་དེ་ཚོས་དཔེ་ཁོ་རང་གི་ཉམས་མྱོང་བཤད་ཤེས་ཟེར་བ། དེ་ནས་དེ་ས་ཆེན་གྱི་དཔེ་ཆ་དེ་ཚོ་སྒོམ་མ་བརྒྱབ་ན་གོ་ཡག་ཅི་ག་ཡོད་མ་ལ། ཅི་ག་ཡོད་མ་རེད། དེ་སྔོན་མ་བླ་བྲང་ནས་དེ་ནས་ཁོ་ཚོ་རྩོད་པ་རྒྱག་གི་འདུག། རྩོད་པ་རྒྱག་པའི་གནས་སྐབས་སུ་ལ་སྟོང་དང་སྙིང་རྗེ་ཟུང་འཇུག་ཏུ་ཁྱོན་ནས་མ་འགྲིག་འདུག། རྩོད་པ་རྒྱག་དེ། གང་ཟེར་ན་སྙིང་རྗེ་ཟེར་དུས་མི་སྐྱེ་རེད། མ་རེད། སྡུག་བསྔལ་བྲལ་འདོད་ཀྱི་བློ་དེ་རེད། སྟོང་ཉིད་ཟེར་དུས་དམིགས་མེད་རེད། དེ་གཉིས་མཉམ་དུ་འགྲིག་གི་མི་འདུག་ཟེར། ད་མཉམ་དུ་མ་འགྲིག་ན་ནི་ཟུང་འཇུག་ཆགས་གི་མ་རེད་བ། ཟུང་དུ་འཇུག་ཟེར་དུས་ཆུ་དང་འོ་མ་བསྲེས་པ་ནང་བཞིན་མཉམ་དུ་འགྲོ་དགོས་རེད་བ། གོ་ཡག་རྩ་བ་ནས་ཡོད་མ་རེད་གསུངས། ད་ཡིན་ན་ཡང་ནི་ད་ལྟ་ས་ཆེན་སྨོན་ལམ་ནང་ནས་ཡོད་པ་ནང་བཞིན་བརྩེ་གདུང་ངོ་བོ་སྟོང་སྟོང་རྗེན་པར་ཤར་ཟེར་ཡ་དང་། དེ་བཞིན་གང་མ་བཅོས་མ་རེད། ད་གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས་དེ་ག་རང་སྐྱོབ་པ་དེ་ཚོ་ལ་ཉམས་མྱོང་ཞིག་ཡོད་ན་དེ་ནས་ཁོ་ཟུང་འཇུག་དེ་ག་རེ་ཡིན་པ་ལས་སླ་བོ་ཟེར་ནས་གོ་ཐུབ་ཀྱི་རེད། རེད་བ། དེ་མ་གཏོགས་གོ་ཡག་མ་རེད། ས་ཆེན་འོ་དེ་ཡིན་དུས་དེ་ནས་ས་ཆེན་དཔེ་ཆ་དེ་ལ་ལྟ། དེ་ནས་སོ་སོ་ག་སྒོམ་བརྒྱབ་ནས་ག་འདྲ་རེད་འདུག་ལྟ་གི་ལྟ་གི་འགྲིག་གི་འགྲིག་གི་ཟེར་གི་རེད་གསུངས་ཡ། མ་གཏོགས་པ་ག་ཁྱོད་དྲི་བ་དྲིས་ནས་དེ་ནས་དེ་འདྲ་ཟེར་ལོ་རྒྱུས་བཏགས་བསྡད་མཁན་ཞིག་ཁྱོད་རང་ས་སྟེང་ནས་རྙེད་གི་མ་རེད་གསུངས་འདུག། དེ་བདེན་པ་ཡིན་པ་འདྲ། དེ་ས་ཆེན་གྱི་དཔེ་ཆ་དེ་ཚོ་ལྟ་གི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 ། དེ་འདྲའི་ཞིག་ནས་གོམས་པ་ཞིག་དེ་ཚོ་དེ་ནས་རྒྱལ་ཚབ་རིན་པོ་ཆེ་གསུངས་འདུག། དེ་དངོས་གནས་བདེན་པ་ཡིན་པ་འདྲ། དེ་ཚོ་ཐམས་ཅད་ང་ཚོས་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་འདི་ན་དེ་ནས་ང་ཚོ་སྤྱིར་ཚང་མ་རེད། སུ་ཤོད་ང་ཧ་གོ་མ་རེད། དེ་ནང་ནས་མང་ཆེ་བ་དེ་སྡོམ་པ་འདོན་མཁན་ཡིན་དུས་ལོ་ཆེ་བ་དེ་ཚོ་རེད་ད། དེ་ཚོ་བལྟས་ནས་ང་ཚོ་ཅིག་ཕན་ཐོགས་མི་ཚེ་དོན་ཡོད་ཞིག་འགྱུར་ཐུབ་ན་མ་གཏོགས་པ་གི་རེ་བ་གཉིས་པ་ཞིག་ད་ང་ཚོ་ལ་ད་ལྷག་ཡོད་མ་རེད། ཆོས་འཇིག་རྟེན་གཉིས་ཀ་ལྷག་ཡོད་མ་རེད། རེད་བ། དེ་རེད། དེ་སོགས་དེ་བླ་མ་རྟོགས་པ་ལྡན་པ་ག་རེ། རྟོགས་པ་ལྡན་པ་དེ་དམའ་མཐོ་ཡོད་རེད། རེད་བ། དང་པོའི་གནས་སྐབས་སུ་ལ་བླ་མ་དེ་མཐོན་པོ་མིན་ན་དྲག་གི་རེད། དུ་ཐར་རྒྱན་ནང་ལོགས་ལ་ཡོད། སོ་སོ་སྐྱེ་བོ་གི་དགེ་བའི་བཤེས་གཉེན་གཅིག། བྱང་ཆུབ་སེམས་དཔའི་དགེ་བའི་བཤེས་གཉེན་གཅིག། མཆོག་གི་སྤྲུལ་སྐུ་དགེ་བའི་བཤེས་གཉེན་གཅིག། ལོངས་སྤྱོད་རྫོགས་པ་གི་དགེ་བའི་བཤེས་གཉེན་ཟེར། དེ་ཚོ་ཟེར་ནས་རིམ་པ་བཞིན་དུ་སྒྲིག་ཤིག་ད། དེ་ང་ཚོས་འདི་རྟོགས་པ་ལྡན་པ་དེ་ཡང་མི་གཅིག་སྐད་ཆ་མ་རེད། ཁོ་རྟོགས་པ་དམའ་མཐོ་ལ་བརྟེན་ནས་ང་རང་གི་རྟོགས་པ་ག་ཚད་མཐོ་ན་དེ་ལས་མཐོ་ཙམ་དགོས། དེ་ཙམ་མཐོ་ཙམ་ཡོད་ན་ཕན་ཐོགས་རེད། མཐོ་ཙམ་མེད་ན་ཕན་ཐོགས་ཐོགས་མ་རེད། དེ་རེད། ཨོ་ཡ། བླ་མ་རྟོགས་པ་ལྡན་པ་གལ་ཆེ་སོ། རྟོགས་པ་ལྡན་པའི་བླ་མ་མ་རྙེད་ན་ཟེར་དེ་ད་ཅི་བཤད་དེ་ཡ་དེ་རེད། རྟོགས་པ་ལྡན་པའི་བླ་མ་ཞིག་ལས་སླ་པོ་ཅང་རྙེད་གི་མ་རེད་ལས། དེ་ཀརྨ་ཆགས་མེད་ཀྱི་གསུང་དེ་མཚམས་མཚམས་ཁམས་སྐད་རྒྱབ་ཤོག་རེད། དེ་ཏོག་ཙམ་དཀའ་ལས་ཡོད་རེད་མ་གཏོགས་སྤྱིར་བཏང་ཁོང་གི་གོ་བདེ་པོ་ཞུ་ཐུབ་གི་ར། ཁོ་རང་གི་ཉེ་སྐོར་ལ་ཡོད་པའི་མི་དེའི་ངོ་ལ་བསམ་བློ་བཏང་ན་གོ་བདེ་ཤོས་དེ་བྲི་དགོས་རེད་ད། ད་ཉེ་སྐོར་ལ་ཡོད་པའི་མི་དེའི་ངོ་ལ་བསམ་བློ་བཏང་གོ་བདེ་ཤོས་བྲི་ཤོག་དེ་དུས་ས་ཆ་གཞན་དག་ནས་གོ་མི་ཐུབ་པ་ཆགས་ད། དེ་འདྲའི་བཀའ་གདམས་པ་བླ་མ་དེ་ཚོ་དེ་འདྲ་ཆགས་རེད། དེ་འདྲ་ཆགས་མ་སོང་། དེ་རེད། དེ་རེད། མི་ལག་པ་ལྡན་པའི་བླ་མ་མ་རྙེད་ན། ཁྲིད་ལུང་ཙམ་ཞིག་ཐོབ་པར་གྱུར་ཟེར་ནས་ཟེར། དང་པོ་ཁྲིད་དང་ལུང་དེ་ཚོ་ཞུས་ཟེར། ད་དེ་གལ་ཆེན་པོ་རེད། དབང་དེ་དགོས་ར། དེ་ནས་ཁྲིད་དགོས་ར། ལུང་དགོས་ར། དེ་རེད། ད་དེ་རེད། དེ་ནས་དབང་ལུང་ཁྲིད་ཟེར། ད་དེ་ཚོ་གཙོ་བོ་ལུང་ཟེར་ཡ་དེ་སྔོན་མ་ནས་འདུག་སངས་རྒྱས་མ་བྱུང་གོང་ནས་འདུག་རྒྱ་གར་ལུགས་སྲོལ་རེད། ལུང་ཟེར་ཡ་དེ། ད་ཡིན་ན་ཡང་ད་ལྟ་གི་ལུང་དང་སྔོན་མའི་ལུང་གཉིས་ཏོག་ཙམ་ལོགས་ཀ་རེད་ད། ད་ལྟ་ལུང་དེ་བར་ཟེར་འདོན་ཤོག་ར། སྔོན་མ་ཁ་སློབ་ཟེར་གི་ད། ང་སྒྲོལ་མ་དང་ཨ་མའི་ཁ་སློབ་ཟེར་རྒྱུ་རེད། དེ་འདྲ་ཁ་གི་སློབ་དང་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་དུས། ཨ་མས་དེ་ལབ་དུས་ངས་ཡང་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ནས་ཁ་སློབ་ཟེར་ནས་མར་དེ་གི་ད་དེ་ལུང་རེད་ད། དེ་ཡིན་དུས་དེ་ནི་བླ་མས་སློབ་མ་ལ་དེ་འདྲ་ཟེར་ཕར་ཁ་གི་མུ་གུ་མུ་གུ་ལུ་གུ་ལུ་གུ་ལུ་གུ་ཟེར་དེ་སངས་རྒྱས་ཞུ་བར་འཇུག་དུས་ཡང་དེ་འདྲ་རེད་ད། གྲྭ་པ་དེ་ཚོ་སྡོམ་ཚིག་དེ་ཚོ་དཔེར་ན་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བགྱི། རང་གི་སེམས་ནི་ཡོངས་སུ་བཟུང་། འདི་ནི་སངས་རྒྱས་བསྟན་པའི་དེ་ཚོ་ཁོ་ཚོ་དགེ་རྒན་གྱིས་དགེ་ཕྲུག་སློབ་བསྡད་ཀྱི་ད། དེ་ལ་ལུང་ཟེར་གི་ད། ལུང་ཟེར་གི་འདུག་དེ་གཅིག་རེད། ད་དེ་ནས་དེ་འདྲ་ཞིག་ལ་ལུང་ཟེར་གི་འདུག་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ། འདུལ་བ་མདོ་རྩ་འགྲེལ་བ། གང་ཡིན་གོ་ཉི་མ་གཅིག་གོ་གང་ཡིན་གོ་ངོ་དེ་ནང་ལོགས་ནས་བླ་མ་གི་ཁ་ཐོག་ཏུ་ཤེས་ག་ལ་ཡོད་ད་ར། དེང་སང་ལུང་འདོན་ཡ་དེ་དངོས་གནས་བདུད་ཀྱི་ཆོ་འཕྲུལ་རེད། ལྟས་ངན་རེད། ཞེ་པོ་སྡུག་ཅག་ཞིག་བཤད་ཡོད་བ། རེད་བ། དེ་འདྲ་ཞིག་བྲིས་ཡོད་བ། དེ་རེད། ད་དེ་འདི་ད་ད་ལྟ་གི་གནས་སྐབས་སུ་ལ་ང་ཚོ་གི་དབང་ལུང་ཁྲིད་སོགས་ལབ་ད། དེའི་གནས་སྐབས་སུ་ལ་གང་འདྲ་ཞིག་ཆགས་འདུག་ཟེར་ན། དཔེར་ན་འཁོར་ལོ་བདེ་མཆོག་གི་རྒྱུད་ལེའུ་51ཅན་ཞིག་ཡོད་རེད། རྩ་རྒྱུད་ད་ལྟ་བཀའ་འགྱུར་ནང་ལོགས་ལ་ཡོད་རེད། ལེའུ་51ཅན་ཞིག་ཡོད་རེད། ད་དེ་ང་ཚོ་གཞིར་བཞག་ཟིན་བཤད་ན། དེ་ནས་དེའི་ནང་ནས་བཤད་བཞག་པ་དབང་གནང་ཡ་ད་ལྟ་བཀའ་འགྱུར་སྔ་འགྱུར་ནང་ནས་ཡོད་བསྡད་པའི་བདེ་མཆོག་ལྷ་ལྔ་གི་དབང་། ཡབ་བཀའ་དང་ཡུམ་བཀའ། ཡུམ་བཀའ་དང་ཕག་མོ་ལྷ་ལྔ་ཟེར་གནང་བསྡད་ཡོད། དེ་ལ་དབང་ལབ་རེད། བུམ་གསང་ཞལ་ཚིག་གི་སྒོ་ནས་གནང་བསྡད་ཡ་དེ་ལ་དབང་ལབ་རེད། རེད་བ། ད་དེ་ནས་ཁྲིད་ཟེར་ཡ་དེ་ག་རེ་ལ་ལབ་རེད་ཟེར་ན། དེ་གི་ཉམས་ལེན་ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་དང་དེ་ནས་བསྐྱེད་རིམ་དེ་སྒྲུབ་ཐབས་དང་། ང་ཚོས་གི་དཀྱིལ་ཆོག་དང་སྒྲུབ་ཐབས་ཟེར་ནས་གཅིག་ཏུ་དེ་ཆོ་ག་ས་ལས་འདོན་བསྡད་ཡོད། འོ་སྒྲུབ་ཐབས་ཟེར་དེ་བསྐྱེད་རིམ་གྱི་ཁྲིད་རེད། ཡིན་གྱི་བོ་དེ་བསྐྱེད་རིམ་གྱི་ཁྲིད་རེད། འོ་ད་དེ་ཚོའི་གི་སྐོར་དེ་ཚོ་ལ་ཁྲིད་ལབ་རེད། ཁྲིད། རྫོགས་རིམ་དང་དེ་ཚོ་ཁྲིད་ཟེར་ཁོ་རང་ལོགས་ཀ་ལ་ཡོད། ད་ལུང་དེ་ག་རེ་རེད་ཟེར་དུས། བདེ་མཆོག་རྩ་རྒྱུད་ལ་ལེའུ་51ཅན་ཞིག་ད་ལྟ་བཀའ་འགྱུར་ནང་ནས་ཡོད་རེད་ལབ་སོང་། ད་དེ་འགྲེལ་བཤད་རྒྱག་ཡ་དེ་ལུང་ལབ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྨིན་བྱེད་ཀྱི་དབང་ཟེར་རྒྱུད་སྨིན་པར་བྱེད་པ། གྲོལ་བྱེད་ཀྱི་ཁྲིད་ལ་དེ་ལབ་རེད། གང་ཡིན་ཟེར་ན་བསྐྱེད་རིམ་དང་རྫོགས་རིམ་བསྒོམས་ན་ཉོན་མོངས་ལས་གྲོལ་ཐུབ་ཀྱི་རེད། མ་རེད། ཉོན་མོངས་ལས་གྲོལ་བྱེད་གསང་སྔགས་བླ་མེད་ནང་ན་ཐབས་ལམ་གཅིག་རང་ཡོད་པ་དེ་བསྐྱེད་རྫོགས་གཉིས་དེ་རེད། དེ་ལ་ཁྲིད་ལབ་རེད། དེ་ནས་རྒྱབ་རྟེན་གྱི་ལུང་ལབ་པ་དང་། རྒྱབ་རྟེན་གྱི་ལུང་ཟེར་བའི་གནས་སྐབས་སུ་ལ་ཝག་ཝག་ཝག་ཟེར་གཏོང་བཞག་པ་ཞིག་གི་རྒྱབ་རྟེན་ཡང་གང་ཡོད་དེ། དེ་ནས་ད་ལྟ་བདེ་མཆོག་ལྷ་ལྔ་དང་ཕག་མོ་ལྷ་ལྔ་དབང་གནང་དུས། དེ་ཁུངས་མེད་ལུང་མེད་རྟོག་བཟོ་མ་ཡིན་ད། སངས་རྒྱས་ཤཱཀྱ་ཐུབ་པ་གིས་བདེ་མཆོག་རྩ་རྒྱུད་ཀྱི་ནང་ནས་འདི་འདྲ་འདི་འདྲ་གསུངས་འདུག་ད། དབང་ཁུངས་ལུང་ཚང་མ་དེ་བདེ་མཆོག་རྩ་རྒྱུད་ལ་སྐྱོར་དགོས་རེད་བ། དེ་ག་ནང་བཞིན་གྱི་དེ་ནས་བསྐྱེད་རིམ་དང་མཚན་བཅས་མཚན་མེད་ཀྱི་རྫོགས་རིམ་དེ་ཚོའི་སྐོར་དེ་ཚོ་ཡང་དེ་ནས་བདེ་མཆོག་རྩ་རྒྱུད་ནང་ནས་འདི་གསུངས་ཡོད་རེད། འདི་ཡི་གི་མན་ངག་ཉམས་ལེན་དེ་འདི་འདྲ་རེད་ཟེར་ངོ་སྤྲོད་ཟེར་ར། དེ་ཡིན་དུས་ནཱ་རོ་ཆོས་དྲུག་དེ་ཁོ་ཁུངས་ཡོད་ལུང་ཡོད་ཡིན་པ་སྟོན་གི་ར། དེ་གི་རྒྱབ་རྟེན་ཆགས་རེད། ང་ཚོས་ལབ་དགོས། སྨིན་བྱེད་ཀྱི་དབང་གནང་ཟེར། ད་ལྟ་ཉམས་རྟོགས་ཡོན་ཏན་སྐྱེ་རུང་དེ་བླ་མས་བྱེད་དགོས་རེད། དེ་སྨིན་བྱེད་ཀྱི་དབང་གནང་། གྲོལ་བྱེད་ཀྱི་ཁྲིད་བྱས་ཟེར། བསྐྱེད་རྫོགས་ཀྱི་ཁྲིད་དེ་སྒོམ་རིམ་དེ་འདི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 ་ཟེར་དགོས་ཟེར། ད་ལྟ་ཁོ་རང་ཚོའི་མན་ངག་ཤེས་པ་དེ་ཚོས་ཚུར་བླངས་བཞག་རེད་མ་གཏོགས། ང་གིས་དེ་ནས་ཚུར་ཞུས་མྱོང་། ཕར་བཤད་མྱོང་། བདེ་མཆོག་རྩ་རྒྱུད། ཡིན་ནའི་དེའི་ནང་ལོགས་ནས་དེ་ནས་ཆོ་ག་ཡང་ད་སྡོམ་འདྲ་འོ་ཙམ་འདུག་ང་ཚོས་ད་ལྟ་འདོན་བསྡད་ཡག་གི་བདེ་མཆོག་ལྷ་ལྔ་ལ་སོགས་པའི་ཆོ་ག་གི་སྡོམ་འདྲ་འོ་ཙམ་འདུག་ཕག་མོ་དང་ལྕགས་ཐོག་མ་སོགས་རེད་མ་གཏོགས་པ་གི་ནཱ་རོ་ཆོས་དྲུག་འདི་འདྲ་ལེན་ཡག་ད་ཁོ་ཅི་བཤད་ནི་བཤད་ཡག་ཡོད་རེད་མ་གཏོགས་པ་གི་ང་ཚོས་ཐད་ཀར་བལྟས་ན་ ལེན་ཤེས་པ་ཞིག་ཁྱོན་ནས་རེད་མི་འདུག་ཁོ་དེ། དེ་ཡིན་དུས་དེ་ནས་དེ་ལ་ཁོང་ད་ཁོ་རང་ཅིག་བསྡད་འདུག་ཡང་ཁོ་འགྲིག་ཡ་དའོ། ཁྱད་མཚར་ཞིག་འགྲིག་ཡ་འོ་རེད། འོ་དེ་འདྲས་ཟེར་ཞིག་ཁོ་ཚོས་མན་ངག་ཤེས་པ་དེ་ཚོ་གི་མན་ངག་དེ་བསྟན་ཡིན་དུས་འདི་འདྲས་འདི་འདྲས་ཟེར་དེ་བསྐྱེད་རྫོགས་གི་དེ་ཚོ་གི་སྐོར་དེ་ཚོ་དེ་ཚོ་ཉམས་སུ་བླངས་དུས་དེ་ནས་ང་ཚོ་རྒྱུད་ཉོན་མོངས་ལས་གྲོལ་ཐུབ་གི་ར། དེ་གི་གྲོལ་བྱེད་གི་ཁྲིད་ལ། ད་དེ་ཁུངས་མེད་ལུང་མེད་མ་ཡིན་པ་དེ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་བདེ་མཆོག་རྩ་རྒྱུད་ནང་དང་དེ་ནི་དེ་ཚོ་ནི་བཤད་བཞག་པ་དང་དེ་ཚོ་འགྲིག་དེ་ཟེར་དུས་དེ་ནི་ཏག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 ་དེ་འགྲིག་ཐུབ་པ་དེ་འདྲ་ཆགས་ཀྱི་རེད་ལ། འོ་ད་དེ་ལ་ལབ་པ་རེད་ལོ། ད་དེ་ལ་ད་ང་ཚོ་གང་བཤད་འདུག་རེད་ཟེར་དུས་བཤད་ཡ་ཁྲིད་བཤད་འདུག་རེད་ལ། བསྐྱེད་རྫོགས་ཀྱི་ཁྲིད་བཤད་འདུག་རེད། དབང་ནང་ཧོ་མ་རེད། ལུང་དང་ཧོ་མ་རེད། བསྐྱེད་རྫོགས་ཀྱི་ཁྲིད་བཤད་འདུག་རེད། ད་ལྟ་འདིའི་ནང་དེ་ནི་ལ་ད་ཁྲིད་ལུང་ཙམ་གྱིས་ཐོབ་པར་འགྱུར་ཟེར་ནས་དེ་ནི་ལུང་འདྲ་ཟེར་ད་གཉིས་ཀ་མཉམ་ཟེར་རེ་ལས་ཙམ་གྱིས་ཐོབ་པར་འགྱུར། ད་ཡང་དེ་ལ་རྒྱུན་དགོས་རེད་ལ། བྱིན་རླབས་ཀྱི་རྒྱུན་དགོས་རེད་མ་གཏོགས་བྱིན་རླབས་རྒྱུན་མེད་ན་ང་ཚོའི་ས་ནས་གཅིག་ལབ་རེད་ཟེར། བརྩོན་འགྲུས་རྒྱ་མཚོ་རང་ལ་སྡོམ་པ་མེད་པ་ཞིག་ལ་མི་ལ་སྡོམ་པ་ཅི་གནང་འོང་གསུངས་ཟེར། དེ་བདེན་པ་རེད། སྡོམ་པ་རང་ལ་ཡོད་ན་མི་ལ་སྡོམ་པ་གནང་དགོས་རེད་མ་གཏོགས་ང་རང་སྡོམ་པ་མེད་པ་མི་ལ་གནང་ཡ་འོང་མ་རེད། དེ་ནང་བཞིན་བྱིན་རླབས་ཀྱི་ཁྲིད་ལུང་གི་རྒྱུན་དེ་དང་པོ་ང་རང་ལ་ཡོད་པ་ཟེར་དེ་ནས་མི་ལ་གནང་དགོས་རེད། ཁྲིད་ལུང་ཙམ་ཞིག་ཐོབ་པར་འགྱུར་ཟེར་ནས་དེ་རེད་འགྱུར་ཟེར་ནས། དེ་ནས་ད་གསོལ་བ་དེ་བཀའ་བརྒྱུད་བླ་མ་གོང་མ་ན་ད་བཀའ་བརྒྱུད་བླ་མ་གོང་མ་དེ་བཀའ་བརྒྱུད་བླ་མ་རེད་དེ། ཡིན་ན་ཡང་སློབ་མ་གི་རྒྱུད་བྱིན་གྱིས་རློབ་ཐུབ་ཡག་གི་ནུས་པ་ཡོད་པ་དང་མེད་པ་གཉིས་དེ་མེད་པ་མང་ང་རེད། ཡོད་པ་དེ་ཉུང་ངུ་རེད། ཁོ་དེ་བླ་མ་ཚང་མ་གི་རྒྱུད་བྱིན་གྱིས་བརླབ་ཐུབ་གི་མ་རེད། རེད་བ། ང་ཚོ་ཆོས་བཤད་མཁན་མང་པོ་རེད་དེ། དཔེར་ན་ཆོས་བཤད་མཁན་མང་པོ་རེད་དེ། དེ་ནས་ཆོས་བཤད་མཁན་ཚང་མ་གི་སེམས་རྒྱུད་ཆོས་ལ་བསྒྱུར་ཐུབ་མི་གདའ། ཆོས་བཤད་མཁན་ཚང་མ་གི་སེམས་རྒྱུད་ཆོས་ལ་བསྒྱུར་འོང་ན་གྲྭ་པ་ཨ་ནེ་གཅིག་ག་ལོག་འགྲོ་རྒྱུ་མ་རེད། ཚང་མ་ཁྲ་ཕུང་ངེ་བསྡད་བསྡད་ཀྱི་རེད་ཁོ་དེ། དེ་ང་ད་ཁ་རྩང་ལབ་ཡིན་པ་ཧོན་འཐོར་སོང་། ཁོ་གཉིས་སྐད་རྒྱག་ཡ་རྒྱག་སྟངས་ལ་ལྟ་དུས། གྲྭ་པ་ཨ་ནེ་ཕ་ར་ཆེ་བ་གི་སོ་སོའི་གྲྭ་ཆས་གོན་ཡོད་པ་དང་དེ་ལ་བརྟེན་ནས་ཁ་ལག་ཟ་ཧ་ཡོད་པ་ཡང་ཧ་གོ་ཧོ་ཡོད་ས་མ་རེད་བསམ་སོང་། ད་ང་ད་ལོག་རྟོག་ར་ལོག་རྟོག་རྒྱུན་ཆགས་ར་གོ་དེ་འདྲ་བཤད་སོང་། དེ་ཡོང་ཐུབ་མ་རེད་གོ་དེ། དེ་འདི་རྒྱུད་སློབ་མ་རྒྱུད་བྱིན་གྱིས་རློབ་པར་བྱེད་པ་ལ་ཉམས་རྟོགས་ཡོན་ཏན་དགོས། ཡང་ཉམས་རྟོགས་ཡོན་ཏན་གོ་ཆོག་མ་ལ། དེའི་གི་སྟེང་དེ་ཉིད་ལ་སེམས་བསྐྱེད་ཟེར་ཡ་དེ་དགོས་རེད། བྱང་ཆུབ་སེམས་ཀྱི་དབང་དོན་མཁན། འགྲོ་དོན་ལ་མི་འབྱུང་ཀ་མེད་སོང་། ཨེ་ནས་ཅིག་སེ་བློ་གྲོས་མཐའ་ཡས་བྲིས་དང་། བྱང་ཆུབ་སེམས་དགོས་རེད། ཉམས་རྟོགས་ཡོན་ཏན་ང་དང་ཁོ་གཉིས་ཁོ་མཐོ་བོ་ཡོད་ན་མཛོད་ལུང་འཕྲིན་ལས་ང་རྒྱ་ཆེ་གི་རེད་ལ། ཉམས་རྟོགས་ཡོན་ཏན་གཅིག་པ་གཅིག་རྐྱང་ཡིན་ནས་ཁ་ཤས་ལ་འགྲོ་དོན་འཕྲིན་ལས་རྒྱ་ཆེན་པོ་ཡོད་རེད། ཁ་ཚང་ཁ་ཤས་ལ་གང་གང་ཡོད་མ་རེད། དོ་སངས་རྒྱས་ཁ་ཤས་ལ་སློབ་མ་རེ་རེ་ཙམ་མ་གཏོགས་ཡོད་མ་རེད་ལབ་དང་། སྤངས་རྟོགས་ཡོན་ཏན་སངས་རྒྱས་ཚང་མ་གཅིག་པ་གཅིག་རྐྱང་རེད། སྤངས་ཚད་ཆ་ཚང་སྤངས་རྟོགས་ཚད་ཆ་ཚང་མ་རྟོགས་ན་སངས་རྒྱས་ཆགས་ཀྱི་མ་རེད། ཡིན་ནའི་འགྲོ་དོན་འཕྲིན་ལས་ནི་དེ་འདྲ་མང་ཉུང་དང་། སངས་རྒྱས་ཤཱཀྱ་ཐུབ་པ་འཁོར་དཔེ་ཉུང་ཉུང་རེད། རྒྱལ་བ་སེམས་དཔའ་མགོན་པོ་དཔེ་མང་པོ་རེད། དེ་འདྲ་གི་ཁྱད་པར་ཡོད་རེད། འོ་དེ་ཡིན་དུས་རྒྱུད་བྱིན་གྱིས་བརླབ་པར་བྱེད་པ་ལ། དེ་ནི་དང་པོ་གི་གཞི་མ་འདྲ་བོ་དེ། དེ་ནི་རང་ལ་རྟོགས་པ་དགོས་ར་ལ། རྟོགས་པ་དེ་ཡོད་པ་གཅིག་པུ་གི་མ་ཆོག་མ་གི་མ་ཕན་པར། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་དཔེ་མེད་གོམས་འདྲིས་ཆེན་པོ་དགོས་ད། དེ་འདྲ་གི་གོམས་འདྲིས་ཆེན་པོ་ཞིག་ཡོད་ན། དེ་ནས་སྟོང་ཉིད་རྟོགས་པའི་བློ་དེ་ལ་ནུས་པ་ཡོད་རེད་པ་དང་། དེ་ནུས་པ། ད་དེ་གས་དེ་ནས་ཁ་ལོ་སྒྱུར་ཡོང་རེད་པ་དང་། ཁ་ལོ་སྒྱུར་ཡོང་དུས་དེ་ནས་ཏག་ཏག་སློབ་མ་གི་རྒྱུད་དེ་བྱང་ཆུབ་སེམས་དེ་གི་ཁ་ལོ་སྒྱུར་བཅུག་ཐུབ་རེད། ད་ལྟ་ཁྱེད་ཚོས་ཤེས་ཀྱི་ཡོད་མེད་གང་ཤེས། ངས་སྨན་རྒྱག་མྱོང་རེད། དེ་ཤེས་ར། བུད་མེད་ལ་སྨན་ཞིག་སྤྲད་ཡོད་རེད། རེད་བ། དེ་ལ་དེ་ནི་སྨན་ཟ་རྫས་དེ་ལ་སྨན་རྟ་ཟེར། ཁ་ཤས་ཆང་གིས་གསོ། ཁ་ཤས་ཀ་ར་གིས་གསོ། ཁ་ཤས་བུ་རམ་གིས་གསོ། ཁ་ཤས་ཆུ་ཚ་བོས་གསོ་ཟེར་བ་ཞིག་ཡོད་རེད། རེད་བ། དེ་རེད། སྨན་རྟ་ཟེར་དུས་རྟ་ཞོན་ནི་དེ་གཅིག་པ་རེད། སྨན་དེ་གི་རྟ་ཞོན་ནི་གང་ཟེར་གོ་རེད་ཟེར་ན། དེ་ནས་ཆང་དེ་གི་ཏག་ཏག་དེའི་སྟེང་དུ་ཁྲིད་འགྲོ་རེད་སྨན་དེ། མི་རྟ་ཞོན་འདུག་དེ་མི་དེ་ཏག་ཏག་དེ་ན་ཁྲིད་འགྲོ་ད། ཏག་ཏག་ཁོ་རང་གི་སྨན་རྟ་དེ་གི་ཕར་ཁྲིད་འགྲོ་རེད། རེད་བ། དེ་རེད། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ་དེ་ནས་སྟོང་ཉིད་རྟོགས་པའི་བློ་སྨན་ནང་བཞིན་དུ་ནུས་པ་ཞིག་ཡོད་ན། དེའི་སྟེང་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་དཔེ་ཉམས་ལེན་བྱེད་ཤེས་པ་ན། དེ་ནས་སློབ་མ་རྒྱུད་བྱིན་གྱིས་རློབ་ཐུབ་ཡག་གི་ནུས་པ་དེ་སླེབས་ཀྱི་རེད། མ་གཏོགས་སྟོང་ཉིད་རྟོགས་པ་གཅིག་པུ་གིས་འགྲིག་གི་མ་རེད། སྟོང་ཉིད་རྟོགས་པ་མེད་ན་ད་སྤྲང་པོ་དང་གཅིག་པ་རེད། སྤྲང་པོ་གི་གཞན་ལ་སྤྲད་བསམ་ན་སྤྲད་ཡག་ཏོ་གང་ཡོད་ཁོ། དེ་འདྲའི་འདྲ་ཆགས་འགྲོ་རེད། འོ་དེ་འདྲ་རྒྱུད་བྱིན་གྱིས་བརླབས། ད་དེ་འདྲའི་ཕུན་སུམ་ཚོགས་པ་ཚང་དགོས་དུས། དེ་ནས་ཕུན་སུམ་ཚོགས་པ་ཨ་ན་ལབ་ད་ལེ། དྭགས་པོ་དུས་མཁྱེན་རྒོད་ཚང་པ་ལ་སོགས་བཀའ་བརྒྱུད་གོང་མ་གང་ལ་མོས་པ་ཞིག་ཡིན། དྭགས་པོ་ཟེར། དེ་ནས་དྭགས་པོ་རིན་པོ་ཆེའི་རྣམ་ཐར་དེ་ཚོའི་ནང་ན་བྲིས་ད། ད་ང་ཤི་འགྲོ་ཡིན། ཨ་ནི། ད་དངོས་གནས་བཤད་འགྲོ་བའི་གནས་སྐབས་སུ་ལ་གད་མོ་ཤོར་ཡོད་མེད་གང་ཞིག་དེ་སྔོན་གད་མོ་མང་པོ་ཤོར་ཤི་ཤོར་ཤི་མྱོང་འདུག་དྭགས་པོ་རིན་པོ་ཆེ་མི་གཞན་དག་ན་དེ་ཝའོ་ཝའོ་ཟེར་སྐད་རྒྱག་སྐྲག་པ་ཤོར་དེ་འདྲ་ཟེར་ནས་དེ་ཟེར་གི་རེད། དྭགས་པོ་རིན་པོ་ཆེ་གད་གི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 ་ཟེར། ད་དངོས་གནས་བཤད་འགྲོ་བའི་གནས་སྐབས་སུ་ལ་གད་མོ་ཤོར་ད་ཧ་གོ་མ་སོང་། གང་ལྟར་ན་བསྡད་པའི་གནས་སྐབས་སུ་ལ་ནི་གད་མོ་ཤོར་འདུག་གད་མོ་ཤོར་ནས་དེ་འདྲའི་ཟེར་ཤི་སོང་ཐལ། དེའི་གནས་སྐབས་སུ་ལ་ཁོང་གསུངས་འདུག་ད། ང་གཤེགས་འགྲོ་གི་རེད། ད་ནི་ང་གཤེགས་ཚར་བའི་རྗེས་སུ་ཕྱག་རྒྱ་ཆེན་པོའི་གི་རྟོགས་པ། དེ་ནི་ཉམས་རྟོགས་ཡོན་ཏན་སློབ་མའི་རྒྱུད་ལ་སྐྱེ་ཐུབ་མཁན་བླ་མ་དེ་དཔེ་དཀོན་པོ་རེད་ལབ་རེད། དེ་འདྲའི་ཞེད་སྣང་ཚ་བོ་རེད་བ། དེའི་གནས་སྐབས་སུ་ལ་ཀརྨ་པ་དུས་གསུམ་མཁྱེན་པ་དང་ཕག་གྲུ་རྡོ་རྗེ། དུས་གསུམ་མཁྱེན་པ་དང་དེ་ཀུན་ཁྲིད་ལོ་མ་རེད་བསམ་སོང་། ཡག་པོ་དྲན་མ་སོང་། ཕག་གྲུ་རྡོ་རྗེ་རྒྱལ་པོ་ནི་གཤེགས་ས་གི་ཁྲིད་ལོ་རེད། འབའ་རོམ་པ་དར་མ་དབང་སོགས་ཁོ་ཚོ་བསྡད་འདུག་རེད། དེ་ཁོ་ཚོ་བསྡད་བསྡད་ནས་ཡང་ད་དེ་འདྲའི་ལ་ད་དྭགས་པོ་རིན་པོ་ཆེ་རྒྱུད་བྱིན་གྱིས་བརླབས་ནས་ཉམས་རྟོགས་ཡོན་ཏན་སྐྱེ་ཐུབ་མཁན་གྱི་བླ་མ་ཞིག་དཀའ་ལས་ཁག་པོ་རེད་ཟེར་མ་འོངས་པ་ལ། དེ་ཡིན་དུས་དེ་ནི་ཁྱོད་རང་ཚོ་ཐབས་ཤེས་བྱེད་དགོས་རེད་ཟེར། གང་ཅི་ཟེར་དུས་དེ་ནི་ང་ལས་བརྒྱུད་པ་ཡིན་ངེས་པའི་གི་ཁྲིད་ལུང་དེ་ཞུས་ཟེར། ཁོ་རང་ནས་བརྒྱུད་ཡོད་པའི་གི་ཁྲིད་ལུང་དེ། དྭགས་པོ་རིན་པོ་ཆེ་བཀའ་འབུམ་གྱི་ལུང་དེ་ཚོ་དེ་ནི་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ང་ཚོས་ཞུས་རེད་ད། དེ་ད་ལྟ་བར་དུ་འདུག་བླ་མ་རེ་རེ་བཞིན་དུ་ཟེར་ནས་མར་བསྒྲིགས་ཀྱི་འདུག་ཁོ་མིང་ཐོ་ཐུག་མ་ཐེ་ཟེར་བསྒྲིགས་འདུག་དེ་ཚོ་ཞུས་རེད་ར། དེ་འདྲ་ཟེར་དེ་ཞུས་ཟེར། དེ་ཞུས་ཚར་བའི་རྗེས་ཐོག་ལ་དེ་ནི་གསོལ་བ་ང་ལ་བཏབ་ཟེར། རེད་བ། ད་ལྟ་གནས་སྐབས་སུ་ལ་ཐུན་བཞི་ངས་བཤད་བསྡད་ཀྱི་ཡོད། ང་ལ་གསོལ་བ་མ་འདེབས་ཟེར། གསོལ་བ་འདེབས་ས་དེ་མི་ཆོས་རྡོ་རྗེ་ལ་ཐོབ་ལབ་པ་དེ་ནང་གི་གསོལ་བ་དྭགས་པོ་རིན་པོ་ཆེ་ཁོང་ལ་ཐོབ་ཟེར། དེ་ནས་ཁོང་གིས་གང་ལ་ད་ཟེར་དེ་གསོལ་བ་འདེབས་དང་མ་འདེབས་དེ་ཁྱོད་རང་ཚོས་ཤེས་ཟེར། དེ་དད་པ་ཡོད་དང་མེད་རེད་བ། རེད་བ། ཁྱེད་རང་ཚོས་ཤེས། བྱིན་གྱིས་བརླབས་མི་བརླབས། རྒྱུད་བྱིན་གྱིས་བརླབས་མི་བརླབས་དེ་ང་རང་གིས་ཤེས་པ་ཡིན། གལ་སྲིད་ཁྱོད་རང་ཚོས་གསོལ་བ་བཏབ། ངས་རྒྱུད་བྱིན་གྱིས་མ་བརླབས་མ་སོང་ན་ངས་དུས་གསུམ་གྱི་སངས་རྒྱས་ཐམས་ཅད་བསླུས་པ་ཡིན་ལ་ཟེར། དཀོན་མཆོག་ཚད་བཙུགས་དགོས་རེད། ང་ཚོས་སྣ་གཅིག་ཏུ་དཀོན་མཆོག་གསུམ་ལབ་དགོས། དཀོན་མཆོག་ཚད་བཙུགས་ན་ང་ཚོས་ཟེར་ན་སྣ་གཅིག་ཞེ་ས་བརྒྱབ་ན་དབུ་སྙུང་གཞི་ཟེར། དེ་འདྲ་ཟེར་ནས་ལབ་འདུག་དྭགས་པོ་རིན་པོ་ཆེ་རྣམ་ཐར་དེ། དེ་ད་ག་ནང་གི་དུས་གསུམ་མཁྱེན་པ་རྣམ་ཐར་ན་ཅང་མཐོང་མ་སོང་དུ་གསུང་ཡ་ཡོད་ཡིན་ཟེར། དེ་རྒོད་ཚང་པ་དེ་རྒོད་ཚང་པ་དེ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་རེད། དེ་ལ་སོ། བཀའ་བརྒྱུད་གོང་མ་གང་ལ་མོས་པ་ཁྱེད་སོ་སོ་དད་འདུན་ག་རེ་ལ་ཅི་ཧེ་ད་ན་མར་མ་དག་སོང་ལྟ་བུ་ཡ་དེ། དེ་ན་ནི་ལྷག་པར་དུ་ཕྱག་རྒྱ་ཆེན་པོ་དེ་དེ་ནི་དྭགས་པོ་རིན་པོ་ཆེ་སྒེར་ཆོས་ལ་བརྩི་གི་རེད་ལ། དེ་ནི་དོན་ན་རྗེ་བཙུན་ཏཱ་ར་ནཱ་ཐའི་ལབ་ད། ཏེ་ལོ་ནཱ་རོ་ནས་དེ་སེ་མར་པ་མི་ལ་ལ་དེ་ནི་ས་ཆེན་གྱི་དེ་ནི་རྒྱུན་དྲན་ཙམ་ཞིག་ཡོད་རེད། རྒྱུན་ཞིག་ཡོད་རེད། ཡིན་ནའི་ཕྱག་རྒྱ་ཆེན་པོ་ཟེར་ཧ་ལས་ཡ་དེ་ཟེར་ཤོད་ཡ་དེ་དྭགས་པོ་རིན་པོ་ཆེ་གི་རྟོགས་ཆོས་རེད། ཁོ་རང་གི་སེམས་ཉིད་ཕྱག་རྒྱ་ཆེན་པོའི་དོན་རྟོགས་ནས་དེ་བཤད་འཇོག་རེད་ལབ་ད། དེ་འདྲ་ཞིག་ས་ཆེན་དེ་ཐོན་ན་དྭགས་པོ་རིན་པོ་ཆེ་སྒེར་ཆོས་འདྲ་པོ་ཆགས་འདུག་དེ་ཡིན་དུས་དེ་ལ་གསོལ་བ་བཏབ་ན་དེ་ཡག་པོ་ཡོད་ར་ལས། དེ་ཅིག་བཀའ་བརྒྱུད་གང་རྩ་བའི་བླ་མར་བཟུང་ནས་ང་རང་སེམས་ངོ་སྤྲོད་མཁན་བླ་མར་བཟུང་ནས་གསོལ་བ་བཏབ་ན་དེ་ཕྱག་རྒྱ་ཆེན་པོའི་རྟོགས་པ་སྐྱེ་གི་རེད། སྐྱེ་ཡ་གང་འདྲ་ཟ་དགོས་སོ། བཀའ་བརྒྱུད་གོང་མ་རྣམས་ཀྱི་ཞལ་གྱིས་སུ་ཁོ་རང་ཚོ་ཁས་བླངས་དག་ཀྱང་ངས་མཐོང་མྱོང་བ་དེ་དྭགས་པོ་རིན་པོ་ཆེ་དུས་གསུམ་སངས་རྒྱས་ཐམས་ཅད་བསླུས་པ་ཡིན་ཟེར་དཀོན་མཆོག་ཚད་བཙུགས་འདུག་ལབ་པ། འོ་དེ་འདྲ་ཟེར་འདུག་པ་ཡིན་ཟེར། འདི་རིགས་རྗེས་འཇུག་རྣམས་ལ་ཐུགས་དགྱེས་ཅེས་ཟེར། ད་ལྟ་བཀའ་དྲིན་ཆེན་པོ་ཞུ་བ་རེད་ལབ་རེད། ད་གསོལ་བ་ད་འདེབས་རོགས་ནུས་པ་གི་སྐྱེས་ན་བླ་མ་དཀའ་ལས་ཡོད་མ་ལས། དེ་ང་ཚོ་བླ་མ་གདན་འདྲེན་ཞུ། འགྲོ་སོང་བཏང་དགོས་ན་དཀའ་ལས་ཞེ་པོ་རེད་ལ་དགོངས་མྱོང་ཞིག་མ་རེད། དེ་ན་རྒྱལ་ཚབ་རིན་པོ་ཆེ་གདན་འདྲེན་ཞུ་དགོས་ན་འདི་ནས་གདན་འདྲེན་ཞུ་ཐུབ་མཁན་མི་སུ་ཡང་ཡོད་ཀྱི་མ་རེད་ལ། འགྲོ་སོང་བཏང་དགོས་ན། རྒྱལ་དབང་ཀརྨ་པ་བཀའ་གནང་བཀའ་བརྒྱུད་སྨོན་ལམ་གདན་འདྲེན་ཞུ་འདི་དོ་ང་ཚོ་དབང་ཤོར་ལ་འགྲོ་ཤོར་ལས་མ་གཏོགས་དགོས་མ་དེ་ལས། མཚམས་མཚམས་ཁ་བཏགས་ཞོག་གི་འདུག་མཚམས་མཚམས་ཁ་བཏགས་བཞག་གི་མ་དེ་ལས། དེ་འགྲིག་དེ་ལས་རེད་མ་གཏོགས་དེ་སྲིད་ཐུབ་གི་མ་ལས། ད་བཀའ་བརྒྱུད་གོང་མ་ཞལ་མ་བཞུགས་འདི་དོ་གདན་འདྲེན་ཡང་ཞུ་དགོས་མ་རེད། བཞུགས་སུ་ཁང་པ་དགོས་མ་རེད། ཟ་རྒྱུ་ཟ་མ་གྲ་སྒྲིག་བྱེད་དགོས་མ་རེད། དེ་མེ་ཏོག་དེ་གཅིག་ཡར་བཤམས་བྱས་ནས་འགྲིག་གི་འདྲ་བ་ཁོ་དེ། དཔེ་མེད་ཐུགས་སྙིང་རྗེ་ཆེན་པོ་གི་དེ་ནི་མཛད་པ་འཕྲིན་ལས་བསྐྱངས་པ་རེད་ལབ། དེ་སོ་དངོས་གནས་བདེན་པ་རེད། ཐུགས་རྗེ་ཆེ་ཞེས་གསུངས་ཤིང་ཟེར། སྤྱིར་བཀའ་བརྒྱུད་གོང་མ་རྣམས་ཀྱིས། ད་དམིགས་བསལ་དུ་དེ་ནས་ད་ལྟ་མི་བསྐྱོད་རྡོ་རྗེ། དེ་ནས་སྤྱིར་བཏང་མི་བསྐྱོད་རྡོ་རྗེ་ལ་འདུག་སྟངས་མ་གཏོགས་ཞེ་དྲག་བཤད་ཡག་ཡོད་མ་རེད། འདུག་སྟངས་རྐྱང་རྐྱང་བཤད་དེ་རེད་ཁོ་ཁོ། དེ་ནས་ནེ་པ་ལ་སྐད་དེ་ངས་ཤེས་མ་སོང་། སྐད་ཁོ་རང་ཤེས་མ་སོང་། དོན་དག་དེ་ཤེས་སོང་། ནེ་པ་ལ་གི་ལ་ཁོ་ད། དེ་སྙན་ངག་པ་ལ་དཀའ་ཟློག་ཐེབས་པ་ཡོད་རེད། དཀའ་ངལ་དང་སྡུག་བསྔལ། གང་ཟེར་གྲོད་ཁོག་ལྟོགས་ལས་གཅིག་པ་གཅིག་རྐྱང་ཡིན་ཟེར་ར། མི་གཉིས་ཀ་ཁ་ལག་མ་འཐུང་གྲོད་ཁོག་ལྟོགས་ར། སྙན་ངག་པ་དེ་གི་བྲི་འདུག་དུས་དེ་གི་སྡུག་བསྔལ་ཅིག་ཐེབས་པ་ཅིག་གི་ད་ཁོ་དེ། གྲོད་ཁོག་ལྟོགས་ས་དང་དཀའ་ལས་ཁག་ས་དང་ཅིག་ཏུ་ཡང་བསྐྱར་ལྟ་དུས་ཡང་ཡང་བསྐྱར་སེམས་པ་སྐྱོ་གི་རེད། ཁོ་དཀའ་སྡུག་ཐེབས་པ་ལབ་ད། དེ་ནང་བཞིན་མི་ཐོག་མི་རྒྱུ་ལོག་རྒྱུ་ཡང་རྩོམ་པ་པོ་ཡོད་དུས་དེ་དཀའ་སྡུག་ཐེབས་པ་འདྲ་ཆགས་ཡོད་མེད་གང་ཤེས། ནམ་རྒྱུན་ཁོ་ལ་གཏོང་སྟངས་རྐྱང་རྐྱང་བཤད་ཡ་ཡོད་རེད། དཔེར་ན་ཤེར་ཕྱིན་མངོན་རྟོགས་ཀྱི་འགྲེལ་པ་གི་མཇུག་མཚམས་དེ་ཚོ་ལ་ལྟོས་དང་། ཆོས་གྲགས་རྒྱ་མཚོའི་བཀའ་དྲིན་ཁ་ལག་ཐོགས་ཙམ་ཆགས་སོང་མ་གཏོགས་ང་ཁ་ནས་ཁ་ལག་འཐུང་མཁན་རེད་མི་འདུག་ཟེར་སྡུག་གཏམ་མང་ཐག་ཆོད་ཤོ་ལོ་ཀ་བྲིས་ཤིག་ཡོད་ད་ར། ཡོང་རྒྱུ་མ་ནི་ཆོས་གྲགས་རྒྱ་མཚོའི་ཟེར་ཡིན་ནས་གཅིག་ལ་རྟེན་འབྲེལ་ཟེར་ད་ག་དེ་ཡིན་ནའང་དེ་ནི་ཀརྨ་པ་སྤྲུལ་སྐུ་ཟེར་རེད་ཟེར་ཡ་དེ་རྫུན་མ་རྫུན་རྐྱང་རེད་ཟེར། ང་ནི་ཀརྨ་པ་སྤྲུལ་སྐུ་མིན་ཟེར། ཀརྨ་པ་དེ་ནི་སྐུ་གསུང་ཐུགས་རྟེན་ངོ་ཤེས་དེ་ལབ་རེད་ཟེར། དེ་ནི་མི་དེ་དང་པོ་ནས་ལོབས་སོང་ཟེར། ཁ་ཤས་ཀྱིས་ནི་ཨེ་འདྲ་ཟེར་ཁ་དང་མིག་གི་འགུལ་སྐྱོད་གཏོགས་སོ་དེ་བཏང་ཟེར་ཡིན། ཁ་ཤས་བདེན་པ་སེམས་སོང་། ཁ་ཤས་བདེན་པ་སེམས་མ་སོང་ཟེར་ཁོ་རང་བྲིས་དང་། དེ་འདྲ་སྡུག་གཏམ་རྐྱང་རྐྱང་བཤད་ཡག་ཡོད་རེད། ད་ཀརྨ་པ་མི་བསྐྱོད་རྡོ་རྗེ་ལ། ད་ཡིན་ནི་ཡང་ནི་ད་ལྟ་འདི་ནི་ངས་ལུང་དྲངས་ད། ཀརྨ་པ་མི་བསྐྱོད་རྡོ་རྗེས་ཀྱང་། ཁོ་རང་ད་ལྟ་ང་ཚོ་མི་བསྐྱོད་རྡོ་རྗེ་བླ་སྒྲུབ་གཏོང་འདུག་ཡོད་བ། དེ་གིས་ཀྱང་། དེ་ནས་མ་ཧཱ་མུ་དྲ་མན་ངག་50་པ་ཟེར་བ་གི་དཔེ་ཆ་མང་པོ་ཡོད་མ་རེད། ས་བཅད་སྒོམ་སྟངས་དུམ་བུ་50་ཅིག་ཞིག་འདུག་ག་བ་ལ་ཡོད་རེད། ཁྲིད་ཐུང་བརྒྱ་རྩ་ནང་ལོགས་ལ་ཡོད་རེད། དེ་ཁོ་ཁྲིད་ཐུང་ནང་དུམ་བུ་མང་པོ་ཡོད་རེད། དེའི་ནང་ལོགས་དེ་ཉིད་ལ་གང་འདྲ་བྲིས་ཡོད་ད་ཟེར་ཏེ་ཁོ་རང་གི་ཕར་བཤད་དེ་མཇུག་དེ་ཉིད་ལ་མར་བྲིས་ཡོད་ད། ཁོ་བོ་ལ་རང་རྒྱུད་པ་མ་འཛིན་ལབ་རེད། ཁོ་བོ་ལ་ཟེར་དུས་ང་ལ་ལབ་རེད། མི་བསྐྱོད་རྡོ་རྗེ་ཁོ་རང་ལ། རང་རྒྱུད་པ་ཟེར་དུས་དེ་བ་ཚོ་མི་ཐབས་ཆག་ཞིག་ལ་མ་འཛིན་ལབ་རེད། ཁོ་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་འཕྲུལ་ཡིན་མ་གཏོགས་པ་གི་དེ་ནས་དེ་ག་ཚོད་གང་ཟག་མ་རེད་ལབ་རེད་ད། དེ་དུས་ཁོང་ལ་ཡང་མི་དེ་ཚོ་ཁ་ཤས་ཆང་འཐུང་དུས་དཔའ་ཆེན་པོ་སླེབས་དགོས་ད། དེ་ནང་བཞིན་ཁོང་ས་སྐྱེས་སྐབས་དུ་དཔའ་མ་འདྲ་སླེབས་པས་ཟེར་རེད་ད། ང་མི་དེ་ག་ཚོད་མེད་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་འཕྲུལ་ཡིན་མ་གཏོགས་པ་གི་མི་དེ་ག་ཚོད་མ་རེད་ཟེར། དེ་ཡིན་དུས་མི་གང་ཟག་དཀྱུས་མ་ལ་མ་འཛིན་ལབ་རེད། རང་རྒྱུད་པ་མ་འཛིན་ཟེར། དེའི་རྒྱུ་མཚན་དེ་ང་ཚོ་ལ་ལབ་པ་རེད། ཁོ་བོ་མ་འཕྲད་སྙམ་པ་ཀུན་ཀྱང་ལབ་རེད་ད། མི་བསྐྱོད་རྡོ་རྗེ་ཐུག་མ་སོང་བསམ་མཁན་མི་ཞིག་རྗེས་མ་སོང་ན་ཟེར། རྗེས་མ་སོང་ན་ཟེར་བ། ང་སྒོམ་ལབ་རེད་ད། མི་བསྐྱོད་རྡོ་རྗེ་ཁོ་སྒོམ་ཡོད་ལ། ད་སྒོམ་སྟངས་ག་འདྲ་ཞིག་སྒོམ་དགོས་རེད། ཐུན་བཞི་བླ་མའི་རྣལ་འབྱོར་ནང་ན་བསྐྱེད་རྫོགས་གཉིས་ཀ་གསལ་ཞིང་གསལ་བ་ཡོད་རེད་ད། དེ་འདྲ་ཅིག་སྒོམ་ཟེར། སྒོམ་དང་། ད་སྒོམ་ནས་གསོལ་བ་ཐོབ་ཟེར། ཁོང་ལ་མི་བསྐྱོད་རྡོ་རྗེ་ལ་གསོལ་བ་ཐོབ། གསོལ་བ་ཐོབ་དང་དུས་ནམ་ཡང་བསླུ་བ་མེད་ཟེར། བསླུ་མེད་དཀོན་མཆོག་རྣམ་གསུམ་ཡིན་ཟེར། ད་བསླུ་བ་རྩ་བ་ཉིད་ནས་མེད་ཟེར། དེ་ནས་འདི་ཡིད་ལ་ཡག་པོ་བཞག་ཨ། དངོས་གནས་ཡིད་ངེས་ཤེས་སྐྱེ་ཡ་ར། མི་བསྐྱོད་རྡོ་རྗེ་ལ་ཧོ་ར་ལ་ང་ཚོ་གཞན་དག་སྐད་ཆ་མ་རེད། གཞན་དག་བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཚོ་མང་པོ་གང་དགོས་ཀྱི་མ་རེད་ཟེར། ཤེས་ཡོན་དེ་ཚོ་གང་དགོས་ཀྱི་མ་རེད་ཟེར། གཞུང་རིག་གནས་དང་བཀའ་དཔེ་ཆ་དང་དེ་ད་ལྟ་རྩོད་པ་བྱ་རྒྱུ་རྒྱག་དེ་དང་རྩོད་པ་དང་དེ་ཚོ་བྱ་དགོས་མ་རེད་ཟེར། ང་དྲན་པ་གཅིག་པུས་ཆོག་པ་ཡིན་ཟེར། ད་དེ་ཅིག་དྲན་ཤེས་ཀྱི་རེད་བ་ད། མ་རེད། ད་ག་ཚད་བླུན་པོ་ག་ཚད་རྒན་འཁོགས་ཡིན་ན་ཡང་དེ་ཅིག་དྲན་ཤེས་ཀྱི་རེད་བ་ད། ཁོ་མི་བསྐྱོད་རྡོ་རྗེ་དྲན་པ་དེ་གཅིག་པུ་གིས་གནས་སྐབས་དང་མཐར་ཐུག་གི་དོན་ཡོངས་སུ་རྫོགས་པ་གྲུབ་ཀྱི་རེད་ལབ་རེད་ད། ཀརྨ་ཆགས་མེད་ཀྱི་རི་ཆོས་ནང་ནས་བྲིས་དུས་གཞན་དག་གང་མ་ནས་ན་ཡང་དེ་ནས་རྒྱལ་བ་ཡབ་སྲས་དེ་ཚོ་ལ་དེ་ནས་ཡིད་ལ་དྲན་ནས་ཉལ་ན་བསྡད་པས་དོན་ཆེན་འགྲུབ་བོ་གསུངས། ཉལ་བསྡད་ན་ཆོག་གི་རེད་ལབ་ད། དེ་ནས་ཁོ་ཚོ་ལས་རྒྱུ་འབྲས་ལ་མིག་འབྲས་ནང་བཞིན་གསུང་མཁན་དེ་ཚོས་གི་ཅང་མགོ་སྐོར་བཏང་ཡོད་ཀྱི་མ་རེད་རོ། ལྷག་པར་དུ་ང་ཚོ་དད་པ་ཡིད་ཆེས་ཟེར་མཁན་གྱི་མི་གི་ངོས་ནས་བཤད་དགོས་རེད་མ་གཏོགས་མི་བསྐྱོད་རྡོ་རྗེ་དང་ཀརྨ་ཆགས་མེད་དེ་ཚོ་དད་པ་ཡིད་ཆེས་མེད་མཁན་མི་ཞིག་གི་དེ་རྡོག་རྐྱང་མ་གཏོགས་ཡལ་ག་རྩ་བ་ནས་མཐོང་གི་མ་རེད། སངས་རྒྱས་བཀའ་ལ་མ་མཐོང་བ་ལ་བཀའ་ཐུབ་རེད། དེ་ཁོ་ཚོས་གི་དེ་ཟེར་དགོས་རེད། ང་དྲན་པ་གཅིག་པུས་ཆོག་པ་ཡིན་ནོ་ཟེར། གཅིག་པུ་ཟེར་ག་རེ་ལབ་རེད། གཞན་དག་བསྐྱེད་རྫོགས་གང་བསམ་བློ་བཏང་གི་མ་རེད་ཟེར། ཁོང་ཡིད་ལ་མ་བརྗེད་ད་ག་རང་འགྲིག་ཏུ་ཡོད་རེད་ལབ་དགོས་རེད། དེ་ད་དེ་ད་ཅིག་ཤེས་ཀྱི་རེད་ད། རེད་བ། ཆོག་པ་ཡིན་ནོ་ཟེར། ད་ནམ་རྒྱུན་ལ་སྡུག་སྟངས་ལ་ལུང་པ་གང་བཤད་ཡག་རེད། ས་ཆེན་གྱི་མ་ཧཱ་མུ་དྲ་མན་ངག་50་པ་མཇུག་ལ་འདི་འདྲ་ཞིག་གསུངས་འདུག་དེ་ངས་དེ་ཚུར་དྲངས་པ་ཡིན། རེད་བ། སྤྱིར་བཀའ་བརྒྱུད་བླ་མ་གོང་མ་གི་ཞལ་བཞེས་དེ་འདྲ་གནང་བ་རེད། ཡང་སྒོས་སུ་ཀརྨ་པ་མི་བསྐྱོད་རྡོ་རྗེ་འདི་འདྲ་འདི་འདྲ་གསུངས་ཤག་དེ་འདི་དེ་ང་ཚོ་ཐུན་བཞི་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ལབ་ཞེས་ཞལ་བཞེས་དེ་མཛད་པས་ན། ད་བླ་མ་ངོ་ནི་དེ་རེད། མཁའ་ཁྱབ་སེམས་ཅན་ཐམས་ཅད་རེད། དྭགས་པོ་རིན་པོ་ཆེ་ཐར་རྒྱན་ནང་ལབ་ད། བྱང་ཆུབ་སེམས་ཀྱི་སྡོམ་པ་གཏོང་ཟིན་གྱི་ཐར་རྒྱན་ནང་རེད། དཔའ་བོ་གཙུག་ལག་ཕྲེང་སྤྱོད་འཇུག་འགྲེལ་པ་རེད། དེ་ནང་ལོགས་འདི་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཉམས་རྒུད་དུ་བཏང་མཁན་ རྩ་ལྟུང་དུ་བཏང་གི་རེད། ཡིན་ནའི་བྱང་ཆུབ་སེམས་དཔའ་སྡོམ་པ་རྩ་བ་ནས་མེད་པ་ཟེར་གྱི་གཅིག་མ་གཏོགས་ཡོད་མ་རེད་ལབ་འདུག་གཅིག་མ་གཏོགས། སེམས་ཅན་བློས་བཏང་ཟེར་ཡ་དེ་རེད་ལབ་འདུག་སེམས་ཅན་བློས་བཏང་། སེམས་ཅན་བློས་བཏང་གི་ཚད་དེ་ག་རེ། ཐར་རྒྱན་ན་བྲིས་ད་དེ་སེམས་ཅན་བློས་བཏང་རེད། སེམས་ཅན་བློས་བཏང་གི་ཚད་དེ་ག་རེ་རེད་ཟེར་དུས་སེམས་ཅན་གཅིག་ལ། དཔེར་ན་ང་གི་ཁྱོད་རང་ཚོ་གང་ཡང་རུང་བ་ཞིག་ལ་ཕན་ཐོགས་པོ་དུས་སོང་ན་ཡང་མི་རྟག་གནོད་པ་ལྡོག་པོ་དུས་སོང་ན་ཡང་མི་ལྡོག་བསམ་པ་གི་བློ་ཞིག་ཡོད་ན་དེ་ལ་སེམས་ཅན་བློས་བཏང་ལབ་རེད་མ་གཏོགས་སེམས་ཅན་ཚང་མ་བློས་བཏང་གི་མ་རེད། ཁྲ་དང་སྤྱང་ཀི་ལ་ཡང་ཡོད་མ་རེད་ལ་ད་བློས་བཏང་། དེ་འདྲ་ཞིག་ལབ་ད་རེད་བ། ཁོ་ཚོས་བཤད་ར། འོ་དེ་ཡིན་དུས་བྱང་ཆུབ་སེམས་དཔའ་ཡིན་དུས། དེ་ནས་ཁོ་རང་ཚོ་བྱང་ཆུབ་སེམས་དཔའ་ཡིན་དུས་དེ་ང་ཚོ་ལ་མཁའ་ཁྱབ་སེམས་ཅན་ཐམས་ཅད་ལ་ཆ་མཉམ་གྱི་ཐུགས་སྙིང་རྗེ་ཆེན་པོའི་གི་བརྩེ་བ་དེ་ཡོད་ཡོད་པ་རེད་བ། ད་ཡིན་ན་ཡང་ཀརྨ་པ་མི་བསྐྱོད་རྡོ་རྗེ་ཕན་ཐོགས་སུ་མི་དེ་ཆེས་ཉུང་ཉུང་རེད། མ་རེད། ཁོང་ཚོ་གིས་ད་ལྟ་འདི་ཚོ་ལ་བསྡད་བསྡད་དུས་དེ་ནས་ཁྱེད་ཚོ་ཚང་མས་གྲྭ་ཆས་ཁོང་ང་རང་ག་གྲྭ་ཆས་འདི་ཁོང་བསྡད་བསྡད་དུས་ཀ་བ་དང་དཀོན་པོ་འདུ་ཤེས་གཅིག་ག་སྐྱེ་གི་མི་འདུག་རོ། ད་དུང་གཅིག་མ་འགྲིག་མིག་མ་འགྲིག་ཟེར་ནས་དེ་ནས་ལབ་ནས་དེ་ངས་ད་དུང་རྩེད་མོ་ལབ་ད་རྩེད་མོ་ལབ་ཡིན་ད་ཁྱེད་ཚོ་ལོ་རྒས་པ་རེད་ལོ་ཟེར་རྩེད་མོ་ལབ་དེ་མ་གཏོགས་པ་གི་ང་ཚོ་ལ་དེ་ནས་ས་སྐྱ་མ་དགོན། ས་སྐྱ་གོང་མ་གི་དགོན་པ་ནང་དུ་བསྡད་ནས་གི་ཁམས་པ་གྲྭ་བ་ཞིག་ཐུག་སོང་དུས་ཁོས་ལབ་འདུག་ད་ང་ནི་ཆུང་ཆུང་དུ་ཆུང་ཆེ་མི་ད་ཟེར། ས་སྐྱ་མ་དགོན་ལ་བསྡད་དུ་ཡོད་ལབ་སོང་། ཡག་པོ་རེད་ལབ། དེ་ཁོས་ག་རེ་ལབ་སོང་། ལོ་ཚོད་50་ཙམ་རེད་བ། གཟུགས་པོ་50་འདྲ་རེད་སོང་བ་དགོན་པ་ལ་ཡོད་ན་བསྟན་པ་དང་དགོན་པ་རྒྱན་རེད་ད་ལ་ལབ་སོང་། དངོས་གནས་བདེན་པ་རེད། ང་ཚོ་ལ་གྲྭ་ཆུང་རྐུ་མ་རྒྱབ་འཇོག་རེད་གང་དུ་བཙུན་ཆུང་རྐུ་མ་རྒྱབ་འཇོག་རེད་གང་དུ་མ་ནི་ཆེ་ཡ་དཔེ་མི་སྲིད་དཀོན་པོ་རེད་ལེ། ཁྱེད་ཚོ་དེ་ནས་ཆེ་ཡ་དེ་ཚོ་ཞར་འཇར་སོགས་ཐུག་འདུག་ཡང་ཨ་ཙི། འདི་འདྲའི་གི་བསླབ་པ་རྒན་པ་མཇལ་ཡག་འདུག་བསམ་ནས་དེ་ང་ཡང་སེམས་པ་སྐྱོ། བསྟན་པ་དང་དགོན་པ་ཡང་རྒྱན་གྱུར་འདུག་ར་ལ། ངས་ཁ་ཚང་ཞིག་ལོ་ཆེན་པོ་རེད་འདུག་ཟེར་རྩེད་མོ་ལོག་དེ་འདུག་ཨ་ཙི། དེ་འདྲའི་བསྟན་པའི་རྩིས་ཆེན་རེད། འོ་དེ་ཡིན་དུས་དེ་འདི་ཚོ་ཐམས་ཅད་དྲིན་ཡིན་སོང་དེ་དེ་དེ་ཡིན་དུས་ད་ང་ཚོ་ཉུང་ཉུང་རེད་ལེ། མ་བཞུགས་དུ་ཕན་ཐོགས་དེ་དེ་གང་ཐོག་ཏུ་ཟེར་ན་ལས་དང་སྐལ་བ་ལྡན་པའི་གང་ཟག་ལ། སྔ་མོ་གི་ལས་འཕྲོ་དགོས་རེད། དེ་ནས་ད་ལྟ་སངས་རྒྱས་ཀྱི་མདོ་ནང་ལོགས་ལ་ཆོས་བཤད་ས་དེ་ཚོ་དཔེ་ལས་འབྲེལ་བཞག་གི་འདུག་ཟེར། དེ་སྙིང་རྗེ་ཆེན་པོ་པདྨ་དཀར་པོའི་མདོ་ནང་དུ་ད་ང་ཤི་འགྲོ་གི་ཡིན་སངས་རྒྱས་ཀྱི། དེ་ཁོ་ཁོང་གཟིམ་ཁྲི་ཁ་ཉལ་འདུག་རེད་ལ། ཤི་འགྲོ་ས་གི་གཟིམ་ཁྲི་ཁ་ལ་ཤི་འགྲོ་ས་གི་དེ་ཉལ་ཁྲི་ཁ་ལ་ཉལ་འདུག་རེད། དེ་གནས་སྐབས་སུ་ལ་ཟམ་པ་དང་ཁོ་ཚོ་ཁ་ཤས་ཤིག་དང་ལག་པ་ནས་བཟུང་ནས་ལབ་ད། ཨོའི། ད་ང་ཤི་ཚར་དུས་ཆོས་དེ་མེད་པ་ཟེར་མ་ཆོག་བ་ཟེར་ད། ཟེར་མ་ཆོག་བསྟན་པ་འཛིན་རོགས་གྱིས་ཟེར་ལབ་པ་རེད་ལ་ལག་པ་ནས་བཟུང་། ཉམས་མ་ཆོག་ཟེར་བསྟན་པ་ཉམས་པ་ཟེར་མ་ཆོག་ཟེར། གང་ཡིན་ཟེར་ན་ཟེར། ངས་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་པའི་གནས་སྐབས་སུ་ལ་ཆོས་བཤད་ཟེར་གི་འབྲེལ་བ་བཞག་ཡིན་ཟེར། འབྲེལ་བ་དགོས་ད། འབྲེལ་བ་མེད་ན་ཆོས་བཤད་ས་བཤད་ཆོག་ཆོག་གི་མི་གདའ། སངས་རྒྱས་ཀྱི་ཆོས་བཤད་སྐད་བཤད་ནས་ཡང་བཤད་ས་གི་མི་དེ་འབྲེལ་བ་དང་པོ་ནས་བཞག་དགོས་ད། བསྐལ་པ་གྲངས་མེད་མང་པོ་འབྲེལ་བ་བཞག་ནས་ཆོས་འབྲེལ་བཞག་ཡིན། ཆོས་བཤད་ས་སྣོད་རུང་དུ་འཛུལ་བ་ཡིན། ཡིན་ན་ཡང་ཁོ་རང་ཚོའི་ལས་ལངས་ན་ཁྱོན་ནས་ཟད་མ་སོང་ཟེར། ང་ཚོས་མི་སྒེར་གྱི་མཚམས་མེད་ལྔ་སྒྲུབ་འདུག་ཟེར། ད་ལྟ་ཁོ་ཚོ་ངན་སོང་གསུམ་ལ་འདུག་ཟེར། སངས་རྒྱས་ཀྱིས་ངན་སོང་གསུམ་ལ་འདུག་ཟེར། རྗེས་མ་དེ་གི་ལས་དོན་དེ་ཕར་ལས་ངན་དེ་ཚོ་དག་ནས་ཚུར་མི་སྐྱེ་བ་ལེན་དུས་དེ་དུས་ཁོ་ཚོ་ཉམས་སུ་ལེན་ཡག་དགོས་རེད། ང་ཆོས་དེ་མེད་པ་ཟེར་མ་ཆོག་ཨ་སོང་། གཤེགས་འགྲོ་བ་ལག་པ་ནས་བཟུང་ནས་ཟམ་པ་དང་ཁོ་ཚོ་ཁ་ཤས་ཤིག་འདུག་དེ་འདྲ་ཟེར་ནས་ཐུགས་སྙིང་རྗེ་ཆེན་པོ་པདྨ་དཀར་པོའི་མདོ་ན་འདུག་མཆི་མ་འདྲེས་མིག་ནས་མཆི་མ་སླེབས་ཟིན་འདྲ་བོ་ཞིག་དེ་འདྲ་ཞལ་ཆེམས་བཞག་འདུག་ར། དེ་ཡིན་དུས་ང་ཚོ་ཡང་ཏོག་ཙམ་འབྲེལ་བ་དགོས་ཀྱི་རེད། སྤྱིར་སངས་རྒྱས་ཤཱཀྱ་ཐུབ་པ་ལ་ད་ནི་ཚོགས་བསགས་སྒྲིབ་སྦྱང་གི་སྐབས་སུ་འབྲེལ་བ་དགོས་ཀྱི་རེད། འབྲེལ་བ་འཇོག་སྟངས་དེ་ག་འདྲ་རེད་ལབ་དུས། ད་ནི་སྤྲུལ་སྐུ་རྫུན་མ་ད་དེང་སང་སྐལ་བཟང་རྣམ་གསུམ་ལ་དཔེ་དེ་ནི་རྒྱུས་མངའ་ཡོད་ར། སྤྲུལ་སྐུ་རྫུན་མ་དེ་ཚོ་ག་འདྲ་ཅིག་སླེབས་ཀྱི་རེད་ཟེར་ཏེ་དེ་ནི་ད་བླ་མ་དེ་ག་ཚོགས་བསགས་སྒྲིབ་སྦྱང་ཟེར་ར། དེ་རྒྱལ་དབང་ཀརྨ་པ་གི་དཔེ་འགྲོ་སོང་དཀའ་རོགས་དཀའ་རོགས་ཟེར་ནས་བཏང་གི་ཡོད་བ། རེད་བ། ད་ང་འདྲ་བོ་ཞིག་ཡིན་ན་དེའི་གི་དཔེ་ཤག་དེ་ནང་ལོགས་ལ་སྒོར་རྡོག་གཅིག་བཏང་ཡ་འོ་མ་ལ། བཏང་ཡ་འོ་མ། ཡིན་ན་ཡང་ཁོང་གི་དེ་མི་གཅིག་གི་ལས་ཀ་ལས་ཐུབ་གི་མ་རེད་བ་ད། དེ་རོགས་པ་དགོས་དེ་དེའི་རོགས་པ་ཟེར་ནས་ཧུར་ཐག་པ་ཐག་ཟེར་རྒྱོག་ཤོག་ར་ད། ཉིན་གི་མི་མཚན་གི་ཁྱི་ཟེར་ནས། ཅིག་རྒྱོག་ཅིག་འགྲོ་ནས། ད་ལས་སུ་རྒྱོག་འགྲོ་ར་ད་ལས་ཀ་དེ་ཚོ་ལས་དེ། དེ་ལས་ཀ་དེ་ཚོ་ལས་ དེ་ཟེར་དུས་སང་ཉིན་དེ་མཛད་པ་འཕྲིན་ལས་དེ་སུ་སུ་ཀརྨ་པའི་མཛད་པ་འཕྲིན་ལས་རེད་ད། ང་ཚོ་དཀའ་ལས་རྒྱག་མཁན་མི་གཅིག་གི་མིང་ཡོད་མ་རེད་ད། དེ་སླེབས་ན་ཁོ་མི་ཆེན་པོ་ཞིག་སླེབས་ཀྱི་རེད་ཡ། ང་ཚོ་དཀའ་བ་རྒྱག་དཔེར་ན་འདི་ན་ཆོས་དཔུང་ཞོག་ད། དེ་ནི་ཉིན་མཚན་ཟིག་ག་འདྲ་ལས་ཀ་ལས་རེད། གཏོར་མ་ག་ཚད་བཅད་རེད། སང་ཉིན་ཀརྨ་པའི་གཏོར་མ་ཡག་པོ་འདུག་ལབ་མ་གཏོགས་པ་གང་ཆོས་དཔུང་འོད་ཟེར་སྙིང་པོ་ཟེར་བ་ཁྱེད་ཚོའི་མིང་ཞིག་ཡོད་ཀྱི་མ་རེད། ང་མཚམས་མཚམས་བརྗེད་འགྲོ། ཀུན་འབྱུང་གིས་ཅིག་བྲིས་ན་མ་འགྲིག་འགྲིག་དེ་གང་བྱེད་ཀྱི་འདུག་བསམ། མི་ཚེ་ལ་ཤེབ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 ་མིང་བརྗེད་འགྲོ་སུ་དེ་འདྲ་ཆགས་འདུག་ར། དེ་འདྲ་བྱེད་དུས་ལས་འབྲས་བསླུ་མེད་ར། དོ་སང་ཉིན་དེའི་མིང་ཁོ་སླེབས་འོང་རེད། ཀརྨ་པའི་མིང་ཁོ་ནི་དོ་ངས་ཁ་ལག་ཟ་ནས་དེ་ལས་ཡོད། དེ་འདྲའི་དེ་ཟེར་དུས་འོ་ད་དེ་དེ་འདྲའི་ཟེར་ནས་འབྲེལ་བ་བཞག་དགོས་ད། གོ་སྐབས་ཐོབ་ཡག་ལ་འབྲེལ་བ་བཞག་གི་རེད། དེ་གལ་ཏེ་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་གི་དགེ་བ་སྒྲུབ་དུས་དེ་མཉམ་དུ་ང་ཚོས་དགེ་བ་སྒྲུབ་པ་གི་གོ་སྐབས་དེ་ཟེར་དེ་ཆོས་མཉམ་དུ་ཁོང་སངས་རྒྱས་ཡག་གི་ཆེད་དུ་དགེ་བ་སྒྲུབ་དུས་སངས་རྒྱས་ནི་གོ་སྐབས་རེ་ཐོབ་ད། དེ་ཀརྨ་པ་ཀ་ཡི་མཛད་པ་འཕྲིན་ལས་དེ་འདྲ་བརྒྱུད་དུས་དེའི་ཆ་ཤས་ལ་ང་ཚོས་འབྲེལ་བ་བཞག་དུས་དེ་ལས་དང་སྐལ་བ་ལྡན་པ་ཆགས་ནས། སྔ་མོའི་ལས་ཀྱི་འབྲེལ་བ་ཡང་ཡོད། དེའི་སྟེང་དེ་ཉིད་ལ་ང་རང་གི་ཆོས་བཤད་པའི་སྣོད་རུང་གི་སྐལ་ལྡན་དུ་ཡང་གྱུར། སྐལ་བ་ལྡན་པའི་གང་ཟག་དག་གིས་ད་དེ་ཡིན་དགོས་རེད། ཁོ་ཚོ་བྱང་ཆུབ་སེམས་དཔའ་ཡིན། མཁའ་ཁྱབ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་ཁྱབ་ཏུ་ཡོད་ན་ཡང་ནི། ང་ཚོ་འབྲེལ་བ་གདུལ་བྱ་སློབ་མ་ཁ་ཤས་ཤིག་མ་གཏོགས་མེད་པ་དེ་ལས་དང་སྐལ་བ་ལྡན་པ་ཟེར་ཡ་དེ། ལས་དེ་སྔ་ལས་འབྲས་དགོས་ར། དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གསུང་དུ་ལབ་པ་ལས་འབྲས་ང་ཚོ་ཡག་རེད། ཡིན་ནའི་སངས་རྒྱས་ཀྱི་སློབ་མ་ལ་ང་ཚོ་གང་ཟེར་ནས་མ་བྱས་རེད། དེ་སྐལ་བ་མ་ལྡན་ར་ད། ང་ཚོ་དེ་གི་ངན་སོང་གསུམ་བསྡད་འདུག་རེད། དམྱལ་བ་འདྲ་དུད་འགྲོ་འདྲ་ག་བ་ལ་བསྡད་འདུག་ནི་དེ་འཁྲབ་བསྡད་གོ་རེད་དེ་གི། དེ་འདྲའི་སི་སྐལ་བ་མ་ལྡན་བྱས་དེ་ང་ཚོ་སྐལ་ལྡན་འདྲ་ཆགས་ཡག་ཀྱང་དེ་འདྲ་སྐལ་བ་ལྡན་པ་གང་ཟག་དག་གིས། ཐོས་བརྒྱུད་བླ་མའི་རྣལ་འབྱོར་གྱི་ཉམས་ལེན་ལ་འབད་པར་བྱ་སྟེ། ཟེར་ད་ཀརྨ་པ་མི་བསྐྱོད་རྡོ་རྗེ་ཉམས་རྟོགས་ལྡན་པ་ཡོད་དེ་ད་ཁོ་རང་ཡིན་ལབ་ར་ད་ང་ཚོ་ཡིད་ཆེས་བྱེད། ཁྱོད་ང་མ་ཐ་མལ་པ་མིན་ཟེར། ཁྱོད་རང་ཚོས་ང་ལ་གསོལ་བ་བཏབ་དང་ང་དྲན་པ་མ་གཏོགས་གཞན་དག་ཅི་ག་མི་དགོས་ཟེར། གནས་མཐར་གྱི་བདེ་ལེགས་ཐམས་ཅད་ངས་སྤྲད་ཐུབ་ཀྱི་རེད་ཟེར། ཁས་བླངས་དམ་བཅས་ཡོད་ར། ད་དེ་ཡིན་དུས་དེ་ལ་དེ་ཐོས་བརྒྱུད་བླ་མའི་རྣལ་འབྱོར་འབད་དགོས་རེད་ཟེར། ད་དཔེ་ཆ་གཞན་དག་ཟེར་ཆོག་གི་ར། ཁོ་བརྩམས་ཆོག་གི་ར། དེ་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་དུས་ཐོས་བརྒྱུད་དམིགས་འཛིན་ལས་ཟེར་འདི་ཀརྨ་ཆགས་མེད་བྲིས་རེད། ད་ཁོ་རྒྱུས་མངའ་ཡོད་རེད། དེ་ཁོ་ཀརྨ་སྒར་གྱི་མཐོ་རོགས་མ་རེད། དང་པོ། རྗེས་མ་མཐོ་སོ་ད། ཐོས་བརྒྱུད་འདི་ཉིད་བླ་སྒྲུབ་མཆོག་ཡིན་ཏེ་ལབ་རེད། ཐོས་བརྒྱུད་འདི། དེ་ནས་བླ་སྒྲུབ་ཟེར་ད་བླ་མ་རྣལ་འབྱོར་མཆོག་ཏུ་གྱུར་པ་ཡིན། ད་ཀརྨ་པ་བླ་མ་རྣལ་འབྱོར་ཁྱེད་ན་ནི་མཆོག་ཏུ་གྱུར་པ། སྤྱིར་བཏང་ཀརྨ་པ་བླ་མ་རྣལ་འབྱོར་མང་པོ་ཡོད་རེད་ལ། མཁའ་ཁྱབ་རྡོ་རྗེས་བྲིས་བཞག་པ་ཡང་ག་ཚོད་དགུ་དགུ་ཡོད་རེད། ཡིན་ན་ཡང་ད་ཐོས་བརྒྱུད་བླ་མ་རྣལ་འབྱོར་ལ་གླགས་འཁེལ་བ་ཁྱེད་ཀརྨ་པ་བླ་སྒྲུབ་ཀྱི་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ཁོ་རང་ཁྱད་མཚར་སྤྲང་མོ་རེད། གང་བསྒྲིགས་ན་འདྲ་མ་བསྒྲིགས་ན་འདི་གང་ལྟར་ངོ་མཚར་ཅན་ཞིག་རེད། རེད་བ། བླ་སྒྲུབ་མཆོག་ཡིན་ཏེ། བླ་སྒྲུབ་མཆོག་ད་ཕན་ཐོགས་བཤད་རེད། རྫོགས་རིམ་བསྐལ་པ་དུ་མའི་བར་དག་ཏུ་ཟེར། རྫོགས་རིམ་ད་ནི་མཚན་བཅས་ཀྱི་རྫོགས་རིམ་དེ་ཚོ་ཐམས་ཅད་སྒོམ་ར། འདུ་འཛི་རྣམ་གཡེང་སྤངས་པ་ཟེར་ཏེ་དེ་ནི་དབེན་པའི་གནས་སུ་ཉམས་ལེན་བྱས་ནས། དེ་བརླག་འགྲོ་གི་རེད་ལེ། དེ་འདྲའི་རི་ལ་བསྡད་ན་ཡག་ག་ཡོད་རེད་ལེ། ང་ཚོ་འདུ་འཛི་རྣམ་གཡེང་ཟེར་དུས་སྐད་ཆ་བཤད་ཕར་བཤད་ཚུར་བཤད་ཁ་ལག་འདྲ་ཟ་སྦྱོང་འགྲོ་རེད། དེ་ལ་རེད་སྤངས་ནས། དེ་ནས་སྒོམ་པ་དང་། ཡི་དམ་དཀྱིལ་འཁོར་གསལ་བར་བསྒོམ་པ་བས་ཟེར་ལྷ་མང་པོ་ཞིག་སྒོམ་ཡ་དང་དུས་འཁོར་འདྲ་བོ་ཞིག་ཡིན་ན། འབྱུང་པོ་བྱེ་བ་ཕྲག་བརྒྱ་ནས་ཅིག་ཟེར་དུས་དཔག་མེད་མང་པོ་སྒོམ་ཡ་དང་ལྷ་དེ་ཚོ་དཔེ་མེད་མང་པོ་མང་པོ་མང་པོ་གང་དུ་སྒོམ་ཡ་ཡོད་རེད་ལེ། འོ་དེ་ཚོ་སྒོམ་པ་བས། བླ་མ་ལན་གཅིག་བསྒོམ་པ་ལྷག་པ་དང་། བླ་མ་དེ་བསྒོམས་ན་དེ་ནི་བསོད་ནམས་འཇུག་ཚུལ་གྱི་དེ་ཁ་ཚང་གློག་གི་སྐུད་པ་གི་ཐག་པ་ནང་བཞིན་རེད་ལབ་པ། ཁོ་དེ་དཔེ་ཉེ་བོ་ང་ཚོ་ལ་འབྲེལ་བ་ཡོད་རེད་ད། བླ་མ་དེ་གལ་ཆེན་པོ་ག་འདྲ་ཞིག་ཆགས་པ་རེད་ཧ་གོ་ཨེ། དེ་ནི་ཨ་རིའི་གི་དེང་སང་སྲིད་འཛིན་དེ་ཌོ་ནལ་ཁྲམ་རེད། ཁོ་མི་ཡ་མེད་དང་སྟོབས་ཤུགས་དྲག་མོ་དང་། ད་ཡིན་ནས་ཡང་ནས་དེ་ནས་ད་ལྟ་མཁན་པོ་ཀརྨ་འགྲོ་དོན་འདི་ཡོད་དོ་ཁོང་ལ་ཕན་གནོད་ཕལ་ཆེར་སྲིད་ཐུབ་ཀྱི་མ་རེད། གང་ཟེར་ན་ཨ་རི་གི་དམག་བཏང་ནས་ཀརྨ་འགྲོ་དོན་གང་ཞིག་གསོད་གི་རེད། ཀརྨ་འགྲོ་དོན་ཟེར་བ་མི་ཞིག་སའི་སྟེང་ནས་ཡོད་པ་ཁོས་ཧ་གོ་གི་མ་རེད། རེད་བ། ཕན་ཡང་བཏགས་ཐུབ་མ་རེད། གནོད་པ་སྐྱེལ་ཐུབ་ཀྱི་མ་རེད། དེ་རེད། དེ་འཇམ་པོ་རེད་བ། དཔེ་འཇམ་པོ་རེད་བ། དེ་རེད། ད་ང་རང་ཚོའི་ལག་འཛིན་དགོས་ན་གྲི་ཁོ་ནས་རྒྱག་ན་ཁ་ཁར། ཉེན་ཁ་ཚ་སེ་ཟེར་གི་རེད་ལ་ངས། གང་ཡིན་ཟེར་ན་བཟོ་ལོ་ར། ངས་ཕན་བཏགས་ཐུབ་རེད། ངས་གནོད་སྐྱེལ་ཐུབ་རེད། མཉམ་དུ་བསྡད་འདུག་ར། དེ་རེད། ཌོ་ནལ་ཁྲམ་དཔེ་མི་སྲིད་སྟོབས་ཤུགས་ཆེན་པོ་རེད་དེ། ཀརྨ་འགྲོ་དོན་ལ་ཕན་གནོད་སྲིད་དུ་བར་ཐག་རྒྱང་ཐག་ཆོད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོགས་དཔེ་མི་སྲིད་ཀྱི་ཉམས་རྟོགས་ཡོན་ཏན་དང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་རེད་དེ། ཐབས་ཤེས་སྐྱེ་ག་བ་མ་རེད། རྒྱང་ཐག་ཆོད། བསྐལ་པ་ཟེར་བ་ས་ཀ་བཏགས་སྐ་ལ་ཡང་བསྐལ། དཔེ་རྒྱང་རིང་པོ་ཆགས་ནས། ད་བླ་མ་དང་སློབ་མ་གཉིས་མཉམ་དུ་བསྡད་དོ་ར་ཀུན་འབྱུང་ཞིང་འཁྲུག་པ་རྒྱག་གི་རྒྱག་གི་ཡོད་ན་མཉམ་དུ་བསྡད་དུས་དེ་ཕན་གནོད་གཉིས་ཀ་ལས་ཀ་བྱེད་ཐུབ་ཀྱི་རེད་ལེ། ཟུར་ཟུར་ལ་བསྡད་དོ་རེད་ལེ། དེ་ནུས་པ་ཆེ་ཡ་ཡོད་རེད། རེད་བ། ཉི་མ་རྒྱང་རིང་པོ་ཡིན་དུས་དགུན་ཚོད་གྲང་མོ་ད་ཕན་ཐོགས་མི་གདའ། མེ་ཆུང་ཆུང་ཟོར་ལ་འབུད་འདུག་དུས་སྔོན་གཏོང་རྒྱབ་གཏོང་ན་དུ་དུ་གཟུགས་པོ་དྲོད་གདའ། མེ་ནང་བཞིན་ཟོར་ལ་འོ། བླ་མ་དེ་གི་ནུས་པ་སྐྱེད་ཐུབ་རེད། དེ་ནུས་པ་སྐྱེད་ཐུབ་ན་དེ་ནུས་པ་ལྷག་གི་རེད། དེ་ལ་ཧོ་རེད། ཡི་དམ་དཀྱིལ་འཁོར་གསལ་བར་བསྒོམ་པ་བས་བླ་མ་ལན་གཅིག་བསྒོམ་པ་ལྷག་གི་རེད། ལྷག་པ་ལྷག་པ་དང་ཡི་དམ་བསྙེན་སྒྲུབ་བྱེ་བ་ས་ཡ་བྱས་པ་དེ་བླ་མ་གསོལ་འདེབས་ལན་གཅིག་ལྷག་པ་ཚོར་ལྷག་གི་རེད། ངས་བཤད་འདུག་གོ་མ་རེད། གསང་སྔགས་རྒྱུད་སྡེ་ནང་བཤད་འདུག་དངོས་གནས་བདེན་པ་རེད། གསང་སྔགས་རྒྱུད་སྡེ་ནང་ནས་སྤྱིར་གསང་སྔགས་བླ་མེད་དེའི་ནང་ལོ་བདེ་མཆོག་གི་སྐོར་རེད། དེ་ལྟ་བུ་ནང་ནས་གསུངས་པ་ཟེར་ཞེས་སོ། ཡ། སྐར་མ་གཅིག་ཚེ་སུ་དུ་དགོངས་འདུག།